ཀྱི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་ད་ལོ་ངོ་60ལྷག་འདུག་སེ་ཡར་བརྒལ་བའི་སྐབས་དེ་ལ་ཡང་ད་རེས་ཨ་ནི་ང་རང་ཚོ་རྒྱུན་ལས་གཙོ་བོ་གི་ད་ད་རེས་དེ་གཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་འདྲ་བོ་བྱས། དེའི་སྐབས་དེ་ལ་ཡང་ཨ་ནི་དབུ་བཞུགས་མཁན་རིན་པོ་ཆེ་གཙོས་པའི་ཨ་ནི་ཆོས་ལུགས་རིས་མེད་ཀྱི་ཨ་ནི་སྐུ་ཞབས་རྣམ་པ་གིས་ཨ་ནི་འདུག་སེ་ཡ་མཐུན་རྐྱེན་དང་དེ་འདྲའི་གི་ཐོག་ལ་ཡ་ང་ཚོ་གཅིག་ག་རེ་ཟེར་དགོས་རེད། རོགས་རམ་གནང་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་འདུག་སེ་བྱས། ཨ་ནི་དེ་ཡིན་དུས་ག་ནས་ད་རེས་དེ་གཙོ་བོ་གལ་ཆེ་ཤོས་ཅིག་ད་རེས་ང་ཚོ་རྒྱུན་ལས་མི་15ཙམ་ཅིག་དེ་འདུག་སེ་བྱས། ད་རེས་གནས་ཚུལ་འདི་འདྲ་ཅིག་གི་ཨ་ནི་དུས་ཚོད་ཅིག་ཡིན་དུས་ག་ནས་ཨ་ནི་ཅིག་མི་མང་ཚང་མས་ཀྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ཀྱི་ཚབ་བྱས་ཏེ་ཨ་ནི་ད་རེས་དེ་འདུག་ཞུས་པ་ཡིན། ཨ་ནི་ཕྱི་ལོགས་ལ་ཡོད་པའི་ཨ་ནི་ཆོལ་གསུམ་བོད་རིགས་སྤུན་ཟླ་གི་ད་རེས་འདས་གྲོངས་ཕྱིན་པའི་དཔའ་བོ་བུ་མོ་གཙོས་པའི་ཨ་ནི་ད་འཛམ་བུ་གླིང་ཡོངས་ལ་ཡང་དཀའ་ངལ་བྱུང་བསྡད་པ་དེ་འདྲའི་ཚང་མ་ལོག་ལ་ཡང་ཐུགས་སྨོན་སྐྱབས་འཇུག་རྒྱ་གང་ཆེ་ཞིག་གནང་རོགས་གནང་། ད་དེ་སྔོན་འགྲོ་གི་ཨ་ནི་འབོད་སྐུལ་བྱེད་ཡ་གཅིག་འདུག་སེ་ཡིན། ཨ་ནི་ད་རེས་ང་ཚོ་མཛད་རིམ་ད་བང་བསྒྲིགས་ནས་འདུག་སེ་ཕྱིན་པ་ཡིན་ན། སྔོན་ནས་ད་ད་རེས་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་པའི་གི་ཨ་ནི་ཉིན་མོ་དེ་ལ་ཡང་ང་རང་ཚོ་འགྲོ་སྟངས་འདྲ་བོ་ཅིག་བང་བསྒྲིགས་ནས་འདུག་སེ་ཕྱིན་པ་ཡིན་ན། ཨ་ནི་སྔོན་ལ་ཡང་ད་རེས་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འོད་ཟེར་ལགས་ནས་ཨ་ནི་གསུང་བཤད་དང་སྦྲགས་པའི་ཨ་ནི་དབུས་རྒྱུན་ལས་ཀྱི་སྒྲོག་སྦྱང་འབུལ་ཡ་དེ་བྱས། ཨ་ནི་དེའི་རྗེས་ལ་ཡང་མཁན་རིན་པོ་ཆེ་གིས་དེ་ག་ཅིག་ཅིག་གསུངས་ཚར་བ་རེད། ཨ་ནི་དེ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་དེ་ནས་ང་རང་ཚོ་དེ་སྤྱི་འཐུས་ཨ་ནི་ཟམ་གདོང་བྱམས་པ་ལགས་ཀྱིས་ཨ་ནི་བཀའ་སློབ་རྒྱ་གང་ཆེ་ཅིག་དང་། ཨ་ནི་དེ་ནས་ང་ཚོ་དེ་རྗེས་ལ་ཡང་མི་སྒེར་ཞལ་ལག་གི་ཚོས་གཞི་དེ་ད་བསྡུས་བསྡུས་ཅིག་བསྡུས་བསྡུས་ཅིག་སེན་ཝིཆ་འདྲ་བོ་བསྡུས་བསྡུས་ཅིག་བྱས། ཨ་ནི་དེ་ནས་ཅིག་ཨ་ལུ་བག་ལེབ་འདྲ་བོ་ཅིག་ཅུ་ཟོས་ཡོད། འདི་ཚང་མ་ལོག་གི་མཉེས་པོ་གནང་ཡ་དང་། ཨ་ནི་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོག་སྐུ་ལྷོད་ལྷོད་ཅིག་ནས་ཕྱིན་ནས་བཞུགས་ནས་ད་རེས་མི་སྒེར་ཕྱི་ལོགས་ལ་ཡང་བསང་གསོལ་འབུལ་ཡ་དེ་ད་མཁན་རིན་པོ་ཆེ་གསུངས་ཚར་སོང་། འདུག་སེ་བྱས་བང་སྒྲིག་འདྲ་བོ་ཅིག་འདུག་སེ་ཡིན། དེ་འདྲ་ཡིན་དུས་ག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ངས་དེ་བར་གསལ་བཤད་འདྲ་བོ་ཞུས། ཨ་ནི་ཚོགས་གཙོ་ལགས་ཀྱིས་གསུང་བཤད་ཞིག་གནང་རོགས་གནང་ཞུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས་མི་ལོ་62ཧྲིལ་པོ་འཁོར་བའི་གི་དུས་དྲན་གྱི་མཛད་སྒོ་ཐོག་ལ་ཕེབས་པའི་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་གཙོས་པའི་གི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། དེ་ག་ནང་བཞིན་གྱི་ཡུ་རོབ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་སྐུ་ངོ་ཟམ་གདོང་བྱམས་པ་ཚེ་རིང་ལགས་མཆོག་དང་། དེ་ག་ནང་བཞིན་གྱི་ཡུ་རོབ་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་རྒྱུན་ལས་ད་ལྟ་ཚོགས་གཞོན་སྐལ་བཟང་ལགས་གཙོས་པའི་གི་རྒྱུན་ལས་རྣམ་པ། དེ་དང་འབྲེལ་ནས་དྲ་རྒྱའི་བརྒྱུད་ལམ་གྱི་བརྒྱུད་ནས་ཨ་ནི་འཛམ་བུ་གླིང་ན་གནས་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་ལྟ་བར་དུ་བོད་མི་རིགས་དང་རྒྱལ་ཁབ་རྩ་དོན་གྱི་ཆེད་དུ་སྤྱི་ལོ་1959ཟླ་བ་6པའི་ཚེས་པ་16གི་ཉིན་མོ་དེ་ལ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་གི་ལྷོ་ཁུལ་ཨ་ནི་ལྕགས་ཟམ་གྲི་གུག་ཐང་ཆེན་དུ་གངས་ཅན་དཔའ་བོའི་ཁྱུ་མཆོག་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་གི་བོད་མི་རིགས་དང་བསྟན་སྲིད་ཀྱི་ཆེད་དུ་བློས་གཏོང་གནང་མཁན་གྱི་ད་བར་དུ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་ཐོག་མར་གུས་འདུད་དང་། དེ་ག་ནང་བཞིན་ཤུལ་ལུས་ལྟོས་བཅས་ཡོངས་ལ་མྱ་ངན་གུས་འདུད་ཞུ་རྒྱུ་ཡིན། དེ་དང་མཉམ་དུ་ད་དེ་རིང་དུས་དྲན་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་རྣམ་པ་ཚང་མས་མཁྱེན་གསལ་རེད། གཅིག་གི་ནམ་རྒྱུན་རེད་ན་ད་གིན་མཁན་རིན་པོ་ཆེ་གོང་དུ་བཀའ་སློབ་གནང་ནང་བཞིན་གྱི་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ལོ་རེ་རེ་ལ་ཨ་ནི་རི་ཀོན་ཆོས་འཁོར་དགོན་ལ་ཆོས་ཕྱོགས་ཀྱི་མཛད་སྒོ་དང་བསང་གསོལ་དུས་དྲན་དང་འབྲེལ་བའི་ཐོག་ནས་བྱས། དེའི་རྗེས་ལ་ང་ཚོ་རིག་གཞུང་འཁྲབ་སྟོན་དང་འབྲེལ་བའི་ཐོག་ནས་སྤུན་ཟླ་མཇལ་འཕྲད་ཀྱི་འདུ་འཛོམས་དེ་ཨེ་ཤེན་བར་ལ་ལོ་རྟག་པར་ཞིག་ཚུགས་ཀྱི་ཡོད་རེད། དེ་ཡིན་དུས་ད་ལོ་ང་ཚོ་ལོ་འདི་གི་མཛད་རིམ་དང་པོ་དེ་ད་ལྟ་ཆགས་ཀྱི་ཡོད་རེད། ནམ་རྒྱུན་རེད་ན་ཨ་ནི་མི་མང་འདུ་འཛོམས་དང་དེ་ག་ནང་བཞིན་གྱི་ད་སྐུ་མགྲོན་རྣམ་པ་གི་ཨ་ནི་གསུང་བཤད་དང་ལ་སོགས་པ་གི་ཚོགས་མཆོད་དེ་འདྲ་གི་ཡོད་རེད། དེ་ཡིན་ན་ཡང་ད་ལོ་ཨ་ནི་ རྒྱ་ནག་གི་ཝུ་ཧན་ནས་ཁྱབ་པའི་གི་ཏོག་དབྱིབས་ནད་དུག་འདི་གི་རྐྱེན་པས་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་དཀའ་ངལ་འཕྲད་བསྡད་ཡ་དང་སྤྱི་ཚོགས་བཅད་རྒྱ་གི་དེ་འདྲ་བསྡད་དགོས་པའི་གི་གནས་སྟངས། ཨ་ནི་ས་གནས་ལ་ཡིན་ན་ཡང་ང་རང་ཚོ་ཅིག་སུད་སི་གཞུང་གི་ཁྲིམས་དང་སྒྲིག་གཞི་གི་གཞི་བཞག་བྱས་ནས་འགྲོ་དགོས་དུས་ད་ལྟ་རྒྱུན་ལས་རྣམ་པ་བཅས་ཨ་ནི་དགེ་འདུན་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ་དང་ཨ་ནི་སྐུ་མགྲོན་རྣམ་པ་ང་ཚོ་གི་གདན་འདྲེན་ཞུས་པ་གི་ནང་ལོགས་ནས་དེ་རིང་ཨ་ནི་སྐུ་ངོ་བསམ་མདོ་བྱམས་པ་ལགས་དེ་ལ་ཆེད་ཕེབས་གནང་ཡོད་རེད། ད་ང་ཚོ་དུས་ཚོད་དེ་འདྲ་གི་སྐབས་སུ་ལ་ཕེབས་ཡ་ཟེར་དེ་ཁག་པོ་འདྲ་ཅིག་རེད་འདུག་དེ་ནི་ཁ་སང་སྙན་སེང་ཞུ་དུས་ཞུས་པ་ཡིན། ང་ཚོ་དེ་རིང་མཛད་སྒོ་དེ་དེ་འདྲ་ཚུགས་ཀྱི་ཡོད། ང་ཚོ་གི་ད་ཕེབས་རོགས་ཅིག་ཟེར་ན་ག་རེ་ཟེར་ཡིན་གཅིག་མིན་གཉིས་ཕེབས་རོགས་ཞུ་དགོས་ན་དཀའ་ལས་ཁག་པོ་རེད་དེ་ཤག་གནས་སྟངས་མང་པོ་ཅིག་ཐོག་ནས་ཡིན་ན་ཡང་སྐུ་ངོ་ལ་ཕེབས་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ད་ག་ནང་བཞིན་ང་ཚོ་སྐུ་ངོ་སྐུ་ཚབ་དོན་གཅོད་མཆོག་བཅས་ཨ་ནི་སུད་སི་དང་ལིག་ཏེན་བོད་རིགས་མི་མང་གི་ཚོགས་གཙོ་ཁོང་རྣམ་པ་དང་ཨ་ནི་ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ལ་ཡང་ངས་ཚོགས་གཙོ་རྣམ་པ་ལ་སྙན་སེང་དེ་འདྲ་ཞུས་ཡོད། དེ་ཡིན་དུས་ད་ལྟ་ངེད་ཀྱི་བསམ་པ་བྱས་པ་ཡིན་ན་ཨ་ནི་སྐུ་ངོ་བོད་མི་མང་སྤྱི་འཐུས་དང་ད་ག་ནང་བཞིན་སྐུ་ཚབ་དོན་གཅོད་ཀྱི་བོད་རིགས་མི་མང་ཚོགས་གཙོ་ཙམ་ཕེབས། གཞན་པ་དེ་ཚོ་ཡང་ཕེབས་མི་དགོས་པ་དེ་འདྲ་གནང་བཞག་ན་དྲག་ས་རེད་བསམ། ད་ཅིག་དགོན་པའི་ནང་ལོགས་ཀྱི་སྒྲིག་འཛུགས་དང་ཅིག་ང་ཚོ་གི་སྤྱི་ཚོགས་སྤྱི་ཡོངས་ཀྱི་ད་ལྟ་འཕྲོད་བསྟེན་དང་གནས་སྟངས་མང་པོ་ཞིག་ཐོན་དེ་བྱས་ནས་ཚོགས་པ་སྐྱིད་སྡུག་ཁག་གཞན་པ་ལ་སྙན་སེང་ཨ་ནི་ང་ཚོ་དེ་འདྲ་མཛད་སྒོ་ཚུགས་ཀྱི་ཡོད། ཡིན་ན་ཡང་ད་ད་ལྟའི་གནས་སྟངས་ཅིག་ནས་ཕེབས་མི་དགོས་པ་གནང་བཞག་ན་འགྲིག་ས་རེད། དེ་ཡིན་དུས་ང་ཚོ་དེ་སྙན་སེང་ཞུ་གི་ཡོད། ཨ་ནི་སྐུ་མགྲོན་གཙོ་བོ་རྣམ་པ་དེ་འདྲ་ཕེབས་རོགས་གནང་ཟེར་ནས་ངས་ཞུས་ཡོད། དེའི་སྐབས་སུ་སྐུ་ངོ་ལགས་ཕེབས་པ་རེད། ད་ལྟ་སྐུ་ཚབ་དོན་གཅོད་མཆོག་གཅིག་ནི་ཨ་ནི་གཅིག་ས་ཆ་ཐག་རིང་པོ་བྱས། དེ་ནས་ང་ཚོ་དེ་མཛད་སྒོ་ཆུ་ཚོད་9་པ་ལ་ཚུགས་དུས་སྐབས་སུ་ཉི་མ་གཅིག་སྔོན་ལ་ཚུར་ཕེབས་དགོས་ཀྱི་ཡོད་རེད། ནམ་རྒྱུན་རེད་ན་དེ་འདྲ་ཕེབས་དུས་སྐབས་སུ་ཡང་ག་བ་ལ་ཕེབས་ན་ཡང་གཅིག་བཞུགས་ས་དང་ཡར་མར་དེ་འདྲ་སྔོན་ལ་གནང་བསྡད་ཀྱི་ཡོད་རེད། ད་ལྟ་འདྲ་ཡིན་ན་གནས་སྟངས་དེ་འདྲ་གི་ཐོག་ནས་ཡང་དཀའ་ལས་ཁག་པོ་འདྲ་ཅིག་ཡར་མར་དེ་འདྲ་རེད་དེ་ཤག་དེ་གཅིག་བྱས་ནས་ད་དེ་རིང་འདི་ལ་ཕེབས་ཐུབ་མ་སོང་། ཕེབས་ཐུབ་མི་འདུག་གསུངས་སོང་། ད་ནང་བཞིན་གྱི་སུད་སི་དང་ལིག་ཏེན་བོད་རིགས་མི་མང་གི་ཚོགས་གཙོ་མཆོག་ཡིན་ན་ཡང་ད་ག་རང་ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ང་ཚོ་དུས་ཚོད་ཐུང་ཐུང་འདྲ་བོ་ནང་ལ་ཞུས་དེ་མ་གཏོགས་ཅིག་མཛད་སྒོ་དེ་ག་འདྲ་ཚུགས་ཀྱི་ཡོད་མེད་དེ་ཐག་འདྲ་མ་ཆོད། གནས་སྟངས་དེ་འགྱུར་བ་ཐེབས་ཀྱི་ཐེབས་ག་འདྲ་ཆགས་ཡོད་ན་བསམ་བསམ་བློ་བཏང་དུས་དེ་འདྲ་དུས་ཚོད་ཐུང་ཐུང་ནང་ཡིན་དུས་ཁོང་ཡང་དེ་འདྲ་བྱས་ནས་ཕེབས་ཐུབ་ཀྱི་མི་འདུག་གསུངས་སོང་། འོ་དེ་བྱས་ནས་དང་པོ་ཐོག་མ་དེ་ཞུ་ཡ་ཡིན། ཡང་དྲ་རྒྱའི་བརྒྱུད་ལམ་ནས་ཡིན་དུས་སྐབས་སུ་དེ་སྙན་སེང་དེ་ཞུ་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ང་ཚོ། དེ་གཅིག་ཡིན། ཨ་ནི་དེ་རིང་ད་ངས་ཐོག་མར་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ངོས་ནས་བསྩལ་བའི་གི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ཚུགས་ནས་ལོ་62་འཁོར་བའི་གི་ཨ་ནི་ཡོངས་ཁྱབ་ཀྱི་གསུང་འཕྲིན་དེ་དང་པོ་མར་སྒྲོག་སྦྱང་ཞུ་ཡ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་62་འཁོར་བའི་ཡོངས་ཁྱབ་གསུང་འཕྲིན། བོད་རྒྱལ་ལོ་2146་རབ་གནས་ལྕགས་བྱི་ལོའི་བོད་ཟླ་4་པའི་གི་ཚེས་པ་26་དང་། སྤྱི་ལོ་2020་ཟླ་བ་6་པའི་ཚེས་པ་16་གི་ཉིན་མོ་འདི་ནས། བོད་ཀྱི་རྒྱལ་ས་ལྷ་སའི་ལྷོ་ཁུལ་ལྕགས་ཚ་གྲི་གུག་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་62་འཁོར་བའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་གི་ཉིན་མོ་དེ་ཡིན། ཆུ་སྒང་དབུས་ས་གཉིས་ཀྱིས་ལོ་ལྟར་རྒྱལ་སྤྱི་རང་བཞིན་ཅན་གྱི་ཐོག་ནས་དུས་དྲན་སྲུང་བརྩི་ཞུ་བཞིན་ཡོད། དེ་རིང་འདིར་ཆེས་ཐོག་མར་དྲན་གསོ་དང་གུས་འདུད་ཞུ་ས་གཙོ་བོ་ནི། སྤྱི་ལོ་1949་ནས་ད་བར་བོད་ཁ་བ་གངས་ཅན་པའི་རྒྱལ་བསྟན་ཆབ་སྲིད་མི་རིགས་སྤྱི་ཡི་བདག་དབང་སྲུང་སྐྱོབ་ཆེད་དུ་རྩ་ཆེའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བཏང་གནང་མཛད་པའི་སྐུ་གཤེགས་རྫ་ས་རྨ་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་ཆུ་སྒང་གི་དཔའ་རྒོད་དམ་པ་ཚོ་དང་། ད་ལྟ་ཞལ་རས་བཞུགས་པའི་རྒྱལ་གཅེས་སྙིང་སྟོབས་དང་ལྷག་བསམ་ལྡན་པ་རྣམས་ཡིན། གོ་སྐབས་འདི་བརྒྱུད་ནས་བོད་རྒྱལ་ཁབ་དང་བསྟན་དོན་དུ་གཤེགས་ཟིན་པའི་རྒྱལ་གཅེས་དཔའ་རྒོད་ཁོང་ཅག་ལ་ཡིད་གདུང་དྲག་པོའི་སྒོ་ནས་མྱ་ངན་གུས་འདུད་དང་བཀའ་དྲིན་རྗེས་དྲན་སྙིང་ནས་ཞུ་རྒྱུ་དང་། ཤུལ་ལུས་ལྟོས་བཅས་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱང་སྟབས་གཅིག་ཏུ་ཞུ་བཞིན་ཡོད། དེ་བཞིན་དེ་རིང་གི་དུས་དྲན་མཛད་སྒོ་འདིར་ཆེད་དུ་ཕེབས་ནས། དྲན་ཤེས་དྲན་དུ་བསུ་གནང་མཁན་མཆོག་ཏུ་བཀུར་འོས་འབྲེལ་ཡོད་མི་སྣ་རྣམ་པ་ཡོངས་ལ་གུས་བཀུར་ཆེན་པོའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་བཙན་པོ་རིམ་བྱོན་གྱི་དུས་སྐབས་ནས་བཟུང་རི་ཁ་བ་ཅན་གྱི་ལྗོངས་འདིར། རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་ལ། དུས་རབས་མང་པོའི་རིང་བོད་རྒྱལ་ཁབ་ཆེན་པོ་མངའ་ཐང་སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བའི་ལོ་རྒྱུས་འཛམ་གླིང་གི་སྔོན་བྱོན་ཟིན་ཐོ་དང་རྡོ་རིང་ཡིག་རྙིང་དེ་བཞིན་ལོ་རྒྱུས་དེབ་ཐེར་ཁག་ནས་གསལ་པོ་འཁོད་ཡོད། འཛམ་གླིང་རྒྱལ་ཁབ་སྤྱི་ཡི་བྱུང་རིམ་བཞིན་བོད་རྒྱལ་ཁབ་ལ་ཡང་མཚམས་རེར་ཆབ་སྲིད་ཀྱི་དར་རྒུད་འཕེལ་འགྲིབ་ཅི་རིགས་པ་བྱུང་མྱོང་ཡོད་མོད། ཆབ་སྲིད་དང་དཔལ་འབྱོར་དམག་དོན་སོགས་ཕྱོགས་ཡོངས་ནས་དབང་ཆ་འདྲ་མཉམ་དུ་རྒྱ་དཀར་ནག་གཉིས་དང་ཅན་པོ་ཧོར་སོགས་རྒྱལ་ཁབ་མང་པོའི་དབར་ས་མཚམས་བཅད་རྒྱའི་རྡོ་རིང་བཙུགས་ཡོད་པ་མ་ཟད། ཕྱོགས་ཕན་ཚུན་འདྲ་མཉམ་ཐོག་གཉིས་མོས་ཆིངས་ཡིག་བཞག་ཡོད་པ་མཚོན། དུས་རབས་21པའི་ལོ་རབས་50པའི་མཇུག་བར་བོད་རྒྱལ་ཁབ་ཆེན་པོ་རང་དབང་རང་བཙན་གཙང་མ་ལོགས་སུ་གྱུར་ནས་གནས་ཡོད། སྤྱི་ལོ་1949ནས་བཟུང་དགྲ་བོ་རྒྱ་གཞུང་གིས་བོད་རྒྱལ་ཁབ་ཆེན་པོའི་བདག་དབང་བཙན་འཕྲོག་བྱ་རྒྱུའི་མ་རུངས་ཁོག་བཅངས་ཀྱི་སྦྱོར་ངན་ལག་བསྟར་གྱིས་བཙན་འཛུལ་བྱེད་འགོ་བཙུགས་ཤིང་། ཆེས་ཛ་དྲག་དང་གཉན་འཕྲང་གི་དུས་སྐབས་དེར། ཁམས་པའི་རྒྱལ་གཅེས་དཔའ་རྒོད་ཚོས་རང་ས་རང་སྲུང་གི་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ངང་བཙན་རྒོལ་རྒྱལ་སྐྱོབ་ཆེད་དུ་རང་སྲོག་དམར་པོ་དགྲ་བོའི་མདེལ་རྩེར་གྱི་སོ་ཁར་བཞག་ནས། ཐོག་མར་བོད་ཤར་ཕྱོགས་ནས་དགྲ་བོར་དམག་འཐབ་འགོག་རྒོལ་རིམ་པས་བྱས་ཡོད་པ་མ་ཟད། སྤྱི་ལོ་1958ཟླ་བ་2པའི་ཚེས་པ་18ཉིན་གངས་ཅན་དཔའ་བོའི་ཁྱུ་མཆོག་རྨ་ཆུ་རྩྭ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་མདོ་ཁམས་པའི་དཔའ་རྒོད་40ཙམ་བོད་ཀྱི་རྒྱལ་ས་ལྷ་སའི་ཨ་འབྲུག་ཚང་གི་མཆོད་ཁང་ནང་གསང་སྟབས་ཀྱིས་འཛོམས་ཏེ། བོད་རྒྱལ་ཁབ་ཆེན་པོའི་རང་དབང་རང་བཙན་གྱི་བདག་དབང་སྲུང་སྐྱོབ་ཆེད་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཇི་ལྟར་འཛུགས་དགོས་མིན་སྐོར་ལ་ཞིབ་གྲོས་དང་། ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་སྟེ། དགྲ་བོ་ལ་རྒོལ་ལན་སློག་རྒྱུའི་མནའ་གན་མཐོ་བོ་ཅིག་བཞག་ཡོད། སྤྱི་ལོ་1958ཟླ་བ་6པའི་ཚེས་པ་16ཉིན། བོད་ཀྱི་རྒྱལ་ས་ལྷ་སའི་ལྷོ་ཁུལ་ལྕགས་ཟམ་གྲི་གུག་ཐང་གི་ཐང་ཆེན་བཀྲ་ཤིས་མཐོང་སྨོན་གླིང་དུ། ཆུ་སྒང་དཔའ་རྒོད་ཚོས་བོད་གངས་ཅན་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་ཀྱི་བདག་དབང་སྲུང་སྐྱོབ་ཆེད་དང་། ལྷག་པར་བོད་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་སྐུ་ཚེ་ཉེན་སྲུང་བཅས་ཀྱི་ཆེད་དུ། བོད་བཙན་པོའི་དུས་སྐབས་ཀྱི་སྙིང་སྟོབས་དང་སྟོབས་ཤུགས་སླར་གསོ་བྱས་ཏེ། རྒྱལ་སྲུང་བཙན་རྒོལ་བྱེད་རྒྱུའི་སེམས་ཐག་གཙང་བཅད་ཀྱིས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དངོས་སུ་དབུ་བརྙེས་ཡོད། རིམ་པས་དགྲ་བོ་འགོག་རྒོལ་གྱི་ཐབས་ཇུས་འདྲ་མིན་བཏིང་ཞིང་། དཔའ་རྟགས་དང་། གོ་མཚོན་བསྡུ་རུབ་དང་། དམག་དར་རལ་གྲི་སྣོལ་མ་གསར་བཟོ་བྱས་ནས། ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གིས་དགྲ་བོ་རྒྱ་དམར་ལ་བོད་ཀྱི་རྒྱལ་ས་ལྷ་སའི་བྱང་ཁུལ་དང་ལྷོ་ཁུལ་སོགས་སུ་དམག་འཐབ་ཆེ་ཆུང་ཐེངས་127ཙམ་བརྒྱབ་སྟེ། ཁྲག་གི་རྒྱ་མཚོ་བསྐྱིལ། རུས་པའི་རི་བོ་བརྩིགས་པའི་དངོས་བྱུང་གི་ལོ་རྒྱུས་ས་སྟེང་དུ་ལྷག་ཅིང་། སྙན་གྲགས་འཛམ་གླིང་འདིར་བཞག་ཡོད་པའི་ཡབ་མེས་ཚོའི་རླབས་ཆེན་གྱི་སྙིང་སྟོབས་དང་ཆོད་སེམས་ལ་བརྟེན་ནས། བོད་ཀྱི་བྱུང་རབས་ལེའུ་གསར་པ་ཞིག་གི་དབུ་ཁྱུད་བཟུང་ཁྲག་གི་རི་མོ་བྲིས་ཡོད་པའི་མཛད་རྗེས་འདི་དག་ནི་སུས་ཀྱང་བསུབ་ཐབས་མེད་ལ། གཞུང་དམངས་གཉིས་ཀྱི་དྲན་གསོ་དང་གུས་འདུད་དུས་ནམ་ཡང་ཞུ་དགོས་ངེས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད། དེ་བཞིན་དུས་སྐབས་དེར་ཨ་རིའི་གསང་བའི་ལས་ཁུངས་CIAལ་འབྲེལ་བ་བྱས་ཏེ། གསང་བའི་དམག་སྦྱོང་ཐོབ་པའི་རྒྱལ་གཅེས་དཔའ་བོ་ལི་ཐང་ཨ་ཐར་ནོར་བུ་དང་སྡེ་དགེ་བྱ་རྒོད་སྲས་དོན་ཡོད་སོགས། བོད་གངས་ཅན་གྱི་བསྟན་སྲིད་དང་མི་རིགས་ལ་ལྷག་བསམ་དཀར་བའི་དཔའ་རྒོད་200ཙམ་སྔ་ཕྱི་བོད་ཀྱི་ས་ཐོག་ཏུ་དགྲ་རྒོལ་ཉེས་སྐྱོབ་ཆེད་གནམ་མཆོང་བརྒྱབ་སྟེ་དགྲ་བོ་ལ་ཕར་རྒོལ་བྱེད་སྐབས། དེ་དག་གི་ནང་ནས་མང་ཆེ་བའི་ཚེ་སྲོག་བསྟན་སྲིད་ཆེད་ཤོར་ཡོད། རང་རེའི་ཡབ་མེས་དམ་པ་ཚོས་བོད་རང་དབང་རང་བཙན་གྱི་བདག་དབང་སྲུང་སྐྱོབ་ཆེད་རང་སྲོག་དམར་པོ་འབེན་ལ་བཙུགས་ནས་འདི་ལྟར་གཤེགས་སོང་ཤུལ་ལ་ལྷག་ཡོད་པའི་ཕྱི་རབས་པའི་ང་ཚོའི་ཕྱི་རབས་པ་ཚོའི་ངོས་ནས་ཁོ་ཅག་གི་མི་ཡུལ་དང་ཕུགས་བསམ་རྒྱུན་འཛིན་བྱས་ནས། དགྲ་བོར་རྒོལ་ལན་སྤྲད་རྒྱུའི་དམ་བཅའ་དང་སྙིང་སྟོབས་མི་རབས་ནས་མི་རབས་བར་རྩིས་སྤྲོད་བྱེད་དགོས་པ་ནི་ལོ་རྒྱུས་ཀྱིས་སྤྲད་པའི་འགན་འཁྲི་ཡིན་པ། དེ་རིང་དུས་དྲན་འདི་དང་འབྲེལ་ནས་སླར་ཡང་གསལ་འདེབས་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱལ་གཅེས་དཔའ་རྒོད་ཚོའི་བཙན་རྒོལ་རྒྱལ་སྐྱོབ་ཀྱི་སྙིང་སྟོབས་ཞུམ་པ་མེད་པར་ཚེ་སྲོག་གི་འགྲོ་གྲོན་ཕངས་མེད་དུ་བཏང་སྟེ། བོད་རྒྱལ་བསྟན་སྲུང་སྐྱོབ་དང་། བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད། བོད་མི་བླ་ན་མེད་པའི་མཚོན་རྟགས། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཉེན་སྲུང་དང་། ལྷོ་ལམ་གཙང་གསུམ་གྱི་དགྲ་རྒོལ་དམག་འཐབ་གྲངས་མེད་བཟོས་མཐར། མང་སྣེ་ཉུང་གི་མ་བསྟན་ནས་བཙན་ཟུར་དུ་གྱར་དགོས་ཐུག་ཀྱང་། བོད་མི་གཞིས་བཞུགས་དང་གཞུང་གི་དམངས་གཙོ་རྣམ་པ། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཟད་པ་འཁྲུལ་མེད་བོད་མི་བླ་ན་མེད་པའི་མགོན་སྐྱོབ་ཙམ་དུ་མ་ཟད། གླིང་ཆེན་ཨེ་ཤེ་ཡ་འཛམ་གླིང་ཞི་བདེའི་དེད་དཔོན་གྱི་མཚན་སྙན་སྲིད་པ་གསུམ་གྱི་ཁྱོན་ནང་འབར་བཞིན་དུ་བཞུགས་ཡོད་ཅིང་། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་ས་ཡི་གོ་ལའི་ཐོག་ གཟེངས་རྟགས་བརྒྱ་ཕྲག་གཉིས་ཙམ་རིམ་པས་བཞེས་གནང་ནས། བོད་བརྒྱུད་ནང་བསྟན་ཆོས་ལུགས་འཇིག་རྟེན་ཀུན་ཏུ་ཁྱབ་པར་མཛད། བོད་ཀྱི་ཆབ་སྲིད་ཛ་དྲག་གི་གནས་སྟངས་རྒྱལ་སྤྱི་ཅན་དུ་བསྒྱུར་ཡོད་པ་སོགས་ཆུ་སྒང་གི་དཔའ་རྒོད་ཚོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་འགྲོ་གྲོན་བཏང་གནང་བའི་གྲུབ་འབྲས་གཙོ་བོ་ཞིག་ཡིན་པར་ངོས་འཛིན་བྱེད་རྒྱུ་ཡོད། བཙན་བྱོལ་དུ་འབྱོར་ནས་ཀྱང་མདོ་ཁམས་ཆུ་བཞི་སྒང་དྲུག་གི་འགོ་དམངས་ཡོངས་ནས་ས་གང་སྐྱིད་དང་ཉི་མ་གང་དྲོ་བལྟས་ཏེ་རང་མགོ་རང་ཐོན་བྱས་ནས་ཕྱིན་མེད་པ་མ་ཟད། ལྷོ་དམག་སྒར་གསར་འཛུགས་བྱས་ཤིང་། བསྟན་དགྲ་རྒྱ་དམར་ལ་སྔ་ཕྱི་ཕར་རྒོལ་རིམ་པར་བྱས་ཡོད་ལ། བོད་རྒྱལ་བསྟན་ཆབ་སྲིད་ཛ་དྲག་གཉན་འཕྲང་གི་སྐབས་ནས་ད་ལྟའི་བར་རང་གཞུང་ལ་ལྷག་བསམ་གཡོ་མེད་ཐོག་དཔའ་བོ་དཔུང་འདེགས་བྱས་ཡོད་པ་ལས། གོང་ས་མཆོག་གི་མཚན་བེད་སྤྱོད་ལོག་པར་བཏང་ནས་ནང་ཁུལ་མཐུན་ལམ་ལ་གཏོར་བརླག་དང་དགྲ་དགའ་གཉེན་སྡུག་གི་ལས་ཀ་ངོ་ལྐོག་རྒྱབ་མདུན་གང་ནས་ཀྱང་བསྒྲུབས་མྱོང་མེད་པ་མ་ཟད། མདོ་ཁམས་ཆུ་བཞི་སྒང་དྲུག་གི་མི་རབས་རྒན་པ་ཚོས་བོད་བསྟན་སྲིད་ལ་བཅངས་པའི་རླབས་ཆེན་གྱི་ལྷག་བསམ་དང་འོད་སྟོང་འབར་བའི་མཛད་རྗེས་གཞིར་བཟུང་མི་རབས་གསར་པ་ཚོས་ཀྱང་བོད་དོན་བདེན་མཐའ་གསལ་ཐབས་སུ་བོད་མིའི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཀྱི་ལས་ཁུར་ཞུ་མུས་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་འགན་འཛིན་ལྷན་ཚོགས་ཐེངས་48པའི་སྤྱི་མོས་གྲོས་ཆོད་ཀྱི་དགོངས་དོན་བཞིན། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་སྐྱབས་དང་མགོན་དཔུང་གཅིག་པུར་གྱུར་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཡི་དགུང་སྐེག་དང་འཁེལ་བའི་སྐབས་དང་བསྟུན། མགོན་པོ་གང་ཉིད་ཁམས་གསུམ་སྐྱེ་འགྲོ་ཡོངས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་ཡུན་ནས་ཡུན་དུ་བརྟན་པའི་ཆེད་དུ་མདོ་ཁམས་གཞིས་བྱེས་རྒྱ་ཆེའི་མི་མང་གི་ཚབ་ཞུས་ནས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་མཉམ་འབྲེལ་ཐོག་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་ནས་ཐུགས་རྗེ་བརྩེ་གཟིགས་པ་ཆེན་པོས་བཀའ་བཞེས་བཟང་པོ་སྨིན་སྩོལ་བྱུང་བ་མ་ཟད། བོད་རབ་གནས་ས་ཕག་ལོ་བོད་ཟླ་7 པའི་གི་ཚེས་པ་15དང་སྤྱི་ལོ་2019ཟླ་བ་9 པའི་གི་ཚེས་པ་13ཉིན། སྐུ་སྐེག་དང་སྟབས་བསྟུན་ནས་སྐུ་ཕྱྭའི་ཞབས་རིམ་རྒྱ་གང་ཆེ་སྨིན་སྒྲུབ་སྔོན་ཞུས་ཐོག་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པའི་ངོས་ནས་ལོ་རྒྱུས་རང་བཞིན་ཅན་གྱི་བརྟན་བཞུགས་ཐེངས་བདུན་པ་གྲ་རྒྱས་ཕུན་སུམ་ཚོགས་པ་དངོས་སུ་བསྟར་འབུལ་ཞུ་ཐུབ་པ་བྱུང་ཡོད་ལ། གོ་སྐབས་འདིར་བརྒྱུད་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དང་སློབ་སྟོན་པ་རྣམ་པ། ལྷག་དོན་དུ་ཆུ་སྒང་ཁྱབ་ཁོངས་ས་གནས་རྒྱུན་ལས་རྣམ་པ་དང་འབྲེལ་མཐུད་ཚོགས་ཆུང་བཅས་ཀྱི་འགན་འཁུར་ཆེ་བསྐྱེད་ཀྱིས་ཕྱར་གྲུ་མཉམ་འདེགས་ཕྱག་ལས་གནང་ཡོད་པར་ཐུགས་རྗེ་ཆེ་ཞུ་བཞིན་ཡོད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཀུན་ལམ་སྟོན་རིམ་ཕེབས་ལྟར་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་ཀྱི་ངོས་ནས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་ཡི་དགོངས་དོན་རྣམས་ཉམས་ལེན་ལག་བསྟར་ཐོག་ཡོང་ཐབས་འབད་བརྩོན་བྱེད་བཞིན་ཡོད་པ་དང་། བོད་ཀྱི་བྱུང་རབས་ལོ་རྒྱུས་ཁྲོད་ཀྱི་རྒྱལ་གཅེས་དཔའ་བོ་འདས་གསོན་ཡོངས་ཀྱི་དངོས་བྱུང་ལོ་རྒྱུས་བསྡུ་སྒྲིག་གི་དེབ་ཕྲེང་ལྔ་པར་པར་སྐྲུན་འགྲེམས་སྤེལ་དང་། འདི་ལོར་དེབ་ཕྲེང་དང་པོ་དབྱིན་བསྒྱུར་ཡང་བྱས་ཡོད། བོད་བསྟན་སྲིད་ཀྱི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མྱོང་མཁན་གྱི་རྒན་རབས་ཚོར་བཀའ་དྲིན་རྗེས་དྲན་ཆེད་དུ། རྒྱུན་དུ་ནས་ཆུ་སྒང་རྒས་གསོ་ཁང་གི་རྒན་རབས་ཚོར་ལྟ་སྐྱོང་གང་ལེགས་བྱེད་བཞིན་ཡོད་པ་མ་ཟད། འདི་ལོར་དམིགས་བསལ་རྒས་གསོ་ཁང་གི་ཕྱི་ནང་གཉིས་བསྐྱར་གསོ་ཚད་ལྡན་བྱས་ཡོད། དེ་བཞིན་ལོ་ལྟར་རྒན་རབས་འཁོས་ཞན་113ལ་འཚོ་སྣོན་ཐབས་ཚུལ་གྱིས་འབུལ་བཞིན་ཡོད། གོ་སྐབས་འདིར་བརྒྱུད་ནས་རྒན་རབས་འཚོ་སྣོན་ཐོག་ཕྱག་རོགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཞན་ཡང་རྡ་ས་ཆུ་སྒང་རིག་གནས་འཛིན་གྲྭ་སྐད་ཡིག་སློབ་ཁྲིད་བྱེད་བཞིན་པ་མ་ཚད། མ་འོངས་བོད་ཀྱི་སོན་རྩར་གྱུར་པའི་བོད་རིགས་མཐོ་སློབ་སློབ་ཕྲུག་ཚོར་ཤེས་ཡོན་སྐུལ་ལྕག་དང་རྒྱབ་སྐྱོར་ཆེད་ལོ་ལྟར་ཕྱི་ལུགས་མཐོ་སློབ་དང་མཐོ་རིམ་རིག་གནས་རབ་འབྱམས་པ། བོད་ཡིག་གི་མཐོ་སློབ་འགྲིམ་མཁན་གྱི་ཁྱོན་བསྡོམས་མཐོ་རིམ་སློབ་ཕྲུག་100ཐམ་པ་ལ་སློབ་ཡོན་འབུལ་བཞིན་ཡོད་པ་བཅས། དམངས་ཕན་རང་བཞིན་ཅན་གྱི་ལས་གཞི་འདི་དག་ཀྱང་གོང་ས་མཆོག་གི་བཀའ་ཡི་ཆ་ཤས་ཙམ་སྒྲུབ་ཐུབ་ལ་འབད་བརྩོན་བྱས་བཞག་པ་ཅིག་ཡིན། མི་ལོ་ཧྲིལ་པོ་62ཀྱི་བརྒྱུད་རིམ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་ཡི་ངོས་ནས་དགྲ་གཉེན་མགོན་གསུམ་མ་ནོར་བར་བོད་རང་དབང་རང་བཙན་གྱི་བདག་དབང་ སླར་གསོ་མི་ཡུལ་སྙིང་བཅངས་ཐོག་བརྟན་གནས་བྱས་ཡོད་པ་མ་ཟད། བོད་མི་རིག་གནས། བོད་མི་རིགས་ནང་ཁུལ་རྡོག་རྩ་ཆིག་སྒྲིལ་གྱི་གོང་བུ་ལ་གཏོར་བརླག་བྱེད་རྒྱུའི་བྱེད་ངན་སྤེལ་མཁན་ཚོ་ཡི་འདོད་དོན་བསྐངས་མེད་ལ། སྒྲིག་འཛུགས་འདི་ཡི་ངོས་ནས་བོད་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་བཅས་ལ་གནོད་གཞིའི་ལས་ཕྲ་མོ་ཙམ་ཡང་བྱས་མེད་ལ། ཐོག་མའི་ལྟ་གྲུབ་ལངས་ཕྱོགས་གཞིར་བཟུང་བབ་བརླིང་བརྟན་གསུམ་ཐོག་བོད་བསྟན་སྲིད་སྤྱི་ཡི་རྩ་དོན་སྒྲུབ་ཐབས་སུ་ལྷག་བསམ་ཟོལ་མེད་ཀྱི་སྲིད་བྱུས་སྒྲུབ་བཞིན་ཡོད་པ་འདི་ནི་སྒྲིག་འཛུགས་འདི་ཡི་ངོས་ནས་བོད་ བོད་ཕྱི་རབས་པར་བཞག་པའི་སྤོབས་པ་དང་གཟི་བརྗིད་ཞིག་ལ་ངོས་འཛིན་བྱེད་བཞིན་ཡོད། དུས་དང་རྣམ་པ་ཀུན་ཏུ་རང་ཉིད་ཀྱི་ལྟོ་ཕོར་པའི་ཁེ་ཕན་ཕྲན་བུ་ཞིག་གི་ཆེད། མི་རྗེ་ཕྱི་འགྲོས་དང་མགོ་གཡོག་མགོ་སྐོར་འོག་ལ། ཚུད་ནས་རྩྭ་གང་ཡག་དང་ཆུ་གང་ཞན་བཏང་ནས་རྒྱུག་མཁན་ཁག་ཅིག་དང་། རང་དོན་ཕྱོགས་ལྷུང་གི་མདོ་ཁམས་ཆུ་བཞི་སྒང་དྲུག་དང་འབྲེལ་བའི་སྔོན་བྱུང་ལོ་རྒྱུས་ལུང་འདྲེན་དང་འཁྱོག་བཤད་བྱེད་མཁན། དེ་བཞིན་སྒྲིག་འཛུགས་འདི་ཡི་ཆེ་མཐོའི་དཔོན་རིགས་ཚོ་ཡི་མདུན་ལམ་དང་མཚན་མཐོང་ལ་གནོད་པའི་བསམ་སྦྱོར། བསམ་ངན་སྦྱོར་རྩུབ་བྱེད་མཁན་རིགས་གཅིག་དང་། ནང་ཁུལ་དཀྲུག་ཤིང་དང་དཀྲོག་གཏམ་སྤེལ་ན་དགྲ་དགའ་གཉེན་སྡུག་གི་ལས་འགན་བསྒྱུར་མཁན་རེ་ཟུང་སྔོན་ནས་ད་ལྟའི་བར་དུ་ཕྱི་ནང་གཉིས་ནས་བྱུང་ཡོད་མོད། འདི་ནི་གུ་ཡངས་དང་སྒམ་དཀྱེལ་ལྡན་པའི་སྐབས་བབ་དབུ་ཁྲིད་རྣམ་པ་ཚོ་ཡི་ངོས་ནས་དགྲ་གཉེན་དབྱེ་བ་ཕྱེ་བའི་ཐོག་ནས་རྒོལ་ལན་སློག་རྒྱུའི་དུས་འདྲ་ཞིག་མེད། འོན་ཀྱང་རྗེས་ཕྱོགས་མི་བདེན་རྫུན་སྒྲིག་དང་བསམ་ངན་སྦྱོར་སྦྱོར་བྱེད་མཁན་འདི་ཡི་རིགས་ལ་མཁྱེན་མཛངས་ལྡན་པའི་མདོ་ཁམས་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་དོ་སྣང་དང་དབྱེ་ཞིབ། གསེད་བཀྲོལ་ངེས་པར་དུ་བྱེད་དགོས་པ་གལ་ཆེར་མཐོང་ཞེས་ནན་སྐུལ་བྱེད་རྒྱུ་ཡིན། དམིགས་བསལ་དེ་རིང་གི་དུས་དྲན་འདི་དང་འབྲེལ། རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་དྲན་སྐུལ་ཞུ་འདོད་པ་ནི། ང་ཚོ་བོད་མི་རིགས་ཀྱི་དགྲ་བོ་རྒྱ་དམར་སྲིད་གཞུང་འདི་ཡིན་ལ། བོད་མི་འབུམ་ཕྲག་མང་པོ་དུས་མིན་རྐྱེན་ལམ་བཏང་ནས། བོད་རྒྱལ་ཁབ་ཆེན་པོའི་ས་ཁོངས་ཡོངས་བཙན་འཕྲོག་བྱས་ཡོད། བོད་ཀྱི་རྩ་ཆེན་དགོན་སྡེ་སྟོང་ཕྲག་མང་པོ་རྩ་གཏོར་དང་། རིག་དངོས་ཁོར་ཡུག་གཏོར་བཅོམ་ཚད་མེད་བྱས་ཤིང་། ད་བར་བོད་མིའི་ཆོས་དང་རིག་གཞུང་། སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས་སོགས་རྩ་མེད་བཟོས་ནས། བོད་མི་རིགས་ཅེས་པའི་ཐ་སྙད་དེ་ཡང་འཛམ་གླིང་ས་སྒང་འདི་ནས་ནག་སུབ་བཟོ་རྒྱུའི་གཡོ་སྒྱུ། གཞིས་བཞུགས་བོད་རིགས་སྤུན་ཟླ་ཉེས་མེད་བཙོན་འཇུག་དང་རྡུང་རྡེག་མནར་གཅོད་སྣ་ཚོགས་འོག་མིག་ཆུ་དང་ཟུངས་ཁྲག་གི་འབབ་ཆུ་མ་ཆད་པར་དུས་རབས་ཤིག་གི་རྫོགས་ཚིག་བཀོད་ཟིན་པ་ང་ཚོས་ངེས་པར་དུ་ཤེས་དགོས། ད་ལྟའི་ཆར་ཡང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཆེས་འཇིགས་སུ་རུང་བའི་ཏོག་དབྱིབས་ནད་ཡམས་འདི་ཡི་རྐྱེན་པས་འཛམ་གླིང་གོ་ལ་ཧྲིལ་པོ་འཕྲད་བཞིན་པའི་ཛ་དྲག་གི་དཀའ་ངལ་འདི་ཡི་འབྱུང་རྐྱེན་གཙོ་བོ་རྒྱ་གཞུང་གི་ལྐོག་གཡོ་ངན་ཇུས་འོག་ནད་ཡམས་འདི་འཛམ་གླིང་རྒྱ་ཁྱབ་ཏུ་སྤེལ་བཞག་པ་ཞིག་ཡིན་སྐོར། ཚན་རིག་མཁས་ཅན་དང་སྨན་པ་གྲགས་ཅན་སོགས་ཀྱིས་ཐེར་འདོན་བྱེད་བཞིན་ཡོད་པར་བརྟེན། འཛམ་གླིང་གི་རྒྱལ་ཁབ་དང་ཚོང་སྒེར་ཡོངས་ཀྱིས་རྒྱ་གཞུང་གི་ངོ་གདོང་ངོ་མ་དེ་མཐོང་བཞིན་ཡོད་པ་མ་ཟད། རྒྱལ་སྤྱི་རང་བཞིན་ཅན་གྱི་རྒྱ་གཞུང་ལ་འཁོན་ལན་སློག་བཞིན་ཡོད་པའི་དུས་སྐབས་འདི་དང་སྟབས་བསྟུན་ནས། ང་ཚོས་གཞུང་སྒེར་གཉིས་ངོས་ནས་རྙེད་དཀའ་བའི་བོད་དོན་འཐབ་རྩོད་ཀྱི་གོ་སྐབས་འདི་ཆུད་ཟོས་སུ་མ་སོང་བར། ཐབས་བརྒྱ་ཇུས་སྟོང་གིས་བོད་དོན་འཐབ་རྩོད་ཀྱི་གོ་སྐབས་དམ་འཛིན་དགོས་པ་གསལ་འདེབས་བྱེད་རྒྱུ་དང་། དེ་ཡང་འདས་ཟིན་པའི་འཛམ་གླིང་གི་ལོ་རྒྱུས་ལ་ཁ་ཕྱོགས་ནས། འགྱེལ་ས་ནས་ལངས་ཐུབ་དགོས་པའི་རྩ་དོན་གཙོ་བཟུང་གིས་འཐབ་རྩོད་ཀྱི་ལངས་ཕྱོགས་མ་ནོར་བར་འཛིན་དགོས་པ་ཡང་གལ་གནད་དུ་མཐོང་། རྒྱ་ནག་དམར་པོའི་སྲིད་གཞུང་གིས་ལོ་རེ་བཞིན་དྲང་བདེན་མེད་པའི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་བོད་མི་ཚོས་རང་ལུས་མེར་སྲེག་གིས་མཚོན་འུ་ཐུག་ཐབས་ཟད་ཀྱི་ངོ་རྒོལ་རྒྱུན་མ་ཆད་པར་སྤེལ་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི། རྒྱལ་སྤྱི་རང་བཞིན་གྱི་དམངས་གཙོ་དང་འགྲོ་བ་མི་གི་ཐོབ་ཐང་། ཆོས་དད་རང་དབང་སོགས་མེད་པ་ཙམ་དུ་མ་ཟད། རྒྱ་གཞུང་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་སོ་སོའི་ནང་ ཆོས་དད་རང་དབང་དང་རིག་གཞུང་སྐད་ཡིག་ཁོར་ཡུག་བཅས་སྲུང་སྐྱོབ་བྱེད་ཆོག་པའི་ཆ་རྐྱེན་གསལ་པོ་འཁོད་ཡོད་ན་ཡང་། བོད་མི་རིགས་ལ་དེ་དག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་གཏན་ནས་མེད་པ་མ་ཟད། གནད་དོན་དེའི་རིགས་ལ་དོ་ཁུར་དང་བདག་དབང་སྲུང་སྐྱོབ་བྱེད་མཁན་ཡོད་ཚེ། ཚེ་སྲོག་གི་ཉེས་ཆད་གཅོད་བཞིན་ཡོད། དཔེར་ན་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་ཉེས་མེད་བོད་མི་མང་པོ་ཞིག་གང་བྱུང་འཇུ་བཟུང་དང་བཙོན་འཇུག་མནར་གཅོད་འོག་གར་སོང་ཆ་མེད་དང་ཁྲིམས་ཆད་སྣ་ཚོགས་གཅོད་བཞིན་པས་མཚོན། མདོར་ན་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ནས་བོད་མི་རིགས་རྩ་མེད་བཟོ་རྒྱུའི་གཡོ་སྒྱུ་སྣ་ཚོགས་འཐེན་བཞིན་པ་འཕྲལ་དུ་མཚམས་འཇོག་བྱ་དགོས། རྒྱ་གཞུང་གིས་བོད་ཀྱི་སྣོད་བཅུད་གཉིས་ད་བར་རྩ་གཏོར་བཏང་དང་གཏོང་མུས་ཡོད་པ་མ་ཟད། གཡོ་ཧམ་ཆེན་པོས་འཛམ་གླིང་མི་མང་མགོ་སྐོར་དང་བསླུ་གཏམ་སྣ་ཚོགས་འོག་དུས་ཚོད་སྐྱེལ་ཐབས་དང་། ལྷག་པར་བོད་ཀྱི་བྱུང་རབས་ལོ་རྒྱུས་འཁྱོག་བཤད་དང་ད་ལྟའི་བོད་ནང་གི་ཛ་དྲག་གི་གནས་བབ་ལུང་འདྲེན་རྫུན་སྒྲིག་སོགས་བྱེད་ཀྱིན་ཡོད་ན་ཡང་། ནམ་རིང་སྒྲུང་གིས་ཆོད་ཐབས་མེད་པ་དང་ཉི་ཤར་སྦར་མོས་ཁེབས་ཐབས་མེད་པ་ཡིན་དུས། རྒྱལ་སྤྱིའི་ཐོག་བོད་ཀྱི་དཀའ་རྙོག་གི་དངོས་ཡོད་གནས་སྟངས་ཉིན་རེ་བཞིན་གསལ་པོ་ཆགས་བཞིན་ཡོད་པ་དང་། དངོས་བྱུང་ལོ་རྒྱུས་གཞིར་བཟུང་གིས་བོད་དོན་རྒྱབ་སྐྱོར་བྱེད་མཁན་མང་དུ་འགྲོ་བཞིན་ཡོད་ཅིང་། རྒྱ་གཞུང་གི་བཙན་འཛུལ་འོག་བོད་མི་རིགས་སྤྱི་ཡི་ཀུན་སྤྱོད་ལ་དབང་བསྒྱུར་དང་བཀག་སྡོམ་བྱེད་ཐུབ་རུང་། ནང་བསམ་བློའི་འདུ་ཤེས་སམ་རང་དབང་ལ་དུས་ནམ་ཡང་ཚད་འཛིན་བྱེད་མི་ཐུབ་པར་བརྟེན། ཇི་སྲིད་བོད་རང་དབང་རང་བཙན་གྱི་བདེན་མཐའ་གསལ་བ་དེ་སྲིད་དུ། མི་རབས་རྒྱུན་མཐུད་ཀྱིས་བོད་མི་རིགས་ཀྱི་བདག་དབང་འཐབ་རྩོད་བྱ་རྒྱུའི་ཆོད་སེམས་འདི་ལ་འགྱུར་བ་མེད་ཅེས་ནན་བརྗོད་བྱ་རྒྱུ་ཡིན། མཐའ་དོན་གནས་ཡུལ་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་སྦྲགས། ༸གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་ཞུ་རྒྱུ་དང་། རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་རྒྱལ་གཅེས་དཔའ་བོ་ལི་ཐང་ཨ་ཐང་ནོར་བུ། མི་རྗེ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གསུམ་གྱིས་གཙོས་རྒྱལ་གཅེས་དཔའ་རྒོད་ཚོ་ཡི་རླབས་ཆེན་གྱི་མིང་དོན་ཟབ་མོ་དང་། མདོར་ན་བོད་མི་ཡོངས་ཀྱི་མངོན་འདོད་རང་དབང་རང་བཙན་གྱི་བདེན་མཐའ་གསེར་གྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་། གཞིས་བྱེས་ལྷན་འཛོམས་ཀྱི་རྫོགས་ལྡན་གསར་པའི་དགའ་སྟོན་ལ་གང་མགྱོགས་རོལ་རྒྱུ་ཡོང་བའི་སྨོན་འདུན་ཤུགས་དྲག་གིས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྤྱི་ལོ་2020ཟླ་བ་6པའི་ཚེས་པ་16ལ། ད་ལྟ་དེ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཟླ་བ་6པའི་ཚེས་པ་16ཉིན་མོ་དུས་དྲན་གྱི་ཉིན་མོ་དེ་ལ་ཡོངས་ཁྱབ་ཀྱི་གསུང་འཕྲིན་དེ་རེད། ཨ་ནི་ད་དེ་ཡིན་དུས་སྤྱི་བཏང་ནས་ང་ཚོ་གིས་ཞུ་མ་དགོས་པ་ཅིག་ད་གསུང་འཕྲིན་འདི་གི་ནང་ན་གནད་དོན་ཡོངས་རྫོགས་དེ་ཁོ་འཁོད་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ལག་ལེན་གཏུག་མ་གཏུག་ཟེར་ཡ་དེ་ང་རང་ཚོ་རང་གི་ལག་པ་ལ་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་མི་གཅིག་གཅིག་དེ་ལ་ཡིན་གཅིག་མིན་གཉིས་ལག་ལེན་གཏུག་དགོས་རེད་ཟེར་ནས་ཁོ་ང་རང་ཚོ་གི་བཙན་ཁྲིད་བྱེད་ཡ་ཟེར་ནས་གལ་ཡོད་མ་རེད་བ། དེ་ཡིན་དུས་གལ་ཆེ་ཤོས་དེ་ང་རང་ཚོ་ལས་དོན་ཆེ་ཕྲ་ག་རེ་བྱས་པ་ཡིན་ན་ཡང་རེད་བ། གང་ཡོད་པ་དེ་ཕྱི་ནང་གཉིས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་རྫོགས་དེ་ས་ཡ་དྲུག་ཡོད་ན་བདུན་ཡོད་ན་ག་ཚོད་ཡོད་པ་དེ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ང་ཚོ་གི་རྩ་དོན་གྱི་གཙོ་བོ་འདྲ་བོ་དེ་བཞག་པ་ཡིན་ན་ང་རང་ཚོ་གི་དངོས་གནས་ཀྱི་བདེན་པ་གང་ཡོད་དང་བདེན་པའི་མཐའ་དེ་གསལ་ཡ་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོ་གཙོ་ཆེ་ཤོས་གལ་ཆེ་ཤོས་དེ་ཨ་ནི་ཁོ་ཅིག་ཕྲ་ལ་ཕྲན་བུ་གི་སོ་སོ་གི་ལྟ་བ་དང་འདོད་པ་མཐུན་མ་མཐུན་སྣ་ཚོགས་ཡོང་གི་རེད། སོ་སོ་ནང་མི་གཅིག་ནང་ལོགས་ཡིན་ན་ཡང་རེད། ཕ་མ་སྤུན་མཆེད་ནང་ལོགས་ལ་ཡིན་ན་ཡང་ཡོང་གི་རེད། ཡིན་ན་ཡང་ཁོ་སྐབས་བབ་སྐབས་བབ་ཀྱི་གནས་སྟངས་ལ་ལྟ་གི་ལྟ་གི་ཚར་བ་དང་ཚར་བ་རང་ནས་ཁོ་འདས་ཟིན་པ་རང་ལ་བཞག་ནས་རོ། མ་འོངས་པ་ལ་ང་ཚོ་མི་རབས་ནས་མི་རབས་ལ་རྩིས་སྤྲོད་བྱས་ནས་འགྲོ་དགོས་ཡ་དང་དམིགས་ཡུལ་བཅངས་བྱས་ནས་རོ། ཨ་ནི་ལས་དོན་ག་རེ་ཡིན་ན་ཡང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་བརྒྱུད་ལམ་འདི་གི་ཐོག་ནས་ཨ་ནི་ང་ཚོ་གི་ག་རེ་ཟེར་ས་གནས་ཀྱི་ཚབ་བྱས་ནས་དེ་འདྲ་བྱས་ནས་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་གཙོ་བོ་དེ་ང་ཚོ་གི་དགྲ་དང་གཉེན་ཨ་ནི་མ་ནོར་བ་བྱས་ནས་རོ། བོད་མི་ཆོལ་གསུམ་སྤུན་ཟླ་ཡོངས་དེ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་གཙོ་བོ་གཅིག་དེ་ཡིན། དེ་དང་མཉམ་དུ་ལ་ད་སྤྱི་བཏང་ནས་ང་ཚོ་གསུང་འཕྲིན་འདི་ནང་ན་གཙོ་བོ་འཁོད་དེ་ཡོད་རེད། ད་ག་ནང་བཞིན་མཁན་རིན་པོ་ཆེ་ད་ཅི་བཀའ་སློབ་གནང་བ་ནང་བཞིན་རེད། དེ་ཡིན་དུས་ང་རང་ཚོ་གི་མི་རབས་སྟོང་ཕྲག་མང་པོ་གི་རིང་ན་མར་བརྒྱུད་འོང་ནས་གི་ད་ཅིག་གི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་བྱས་ནས་རིམ་པས་རིམ་པས་བྱས་ནས་ད་ལྟ་ང་རང་ཚོ་གི་ཨ་ནི་འདས་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཨ་ནི་བློས་གཏོང་བྱེད་དགོས་ཡག་གི་གནད་དོན་གཙོ་བོ་དེ་ག་རེ་རེད་ཤག་རེད་པ། དེ་ཡིན་དུས་དེ་ང་རང་ཚོ་གི་དེ་ག་ཧམ་པ་བཤད་ཡ་དང་ཅིག་རྫུན་མ་བཤད་ཡ་མ་ཡིན་པ། དངོས་བྱུང་གི་ལོ་རྒྱུས་བདེན་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་གནས་སྐབས་ཅིག་ལ་དཀའ་ངལ་འཕྲད་བསྡད་པ། དེའི་སྐབས་སུ་ལ་བློས་གཏོང་གནང་མཁན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒྲིག་འཛུགས་བཙུགས་ནས་རོ་ཁོང་རྣམ་པ་གི་ གཙོ་བོ་དེ་བོད་བསྟན་པ་ཆབ་སྲིད་མི་རིགས། ལྷག་པར་དུ་ཡང་སྐབས་བབ་ཀྱི་ཨ་ནི་ང་རང་ཚོ་གི་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་མེད་པ་དང་། འདི་ཡིན་པའི་དེའི་ཆེད་དུ་ལ་ཨ་ནི་དང་པོ་ཁོ་རང་ནས་ཕ་གི་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དང་པོ་བཙུགས་དུས་སྐབས་སུ་ནས་ད་ཁོ་བརྟན་བཞུགས་བསྟར་འབུལ་ཞུ་ཡ་དང་ལ་སོགས་པ་གི་སེམས་ཁྲལ་མངའ་གསོལ་ཞུ་ཡ། ད་ནང་བཞིན་གྱི་ཨ་ནི་ཅིག་བློས་གཏོང་གནང་ཡ་དང་ཚོ་དེ་དེ་གི་ཆེད་དུ་གནང་ཡོད་རེད། ད་ལྟ་ང་རང་ཚོ་ཡིན་ན་ཡང་གང་ཐུབ་ཐུབ་ཀྱི་དབུས་ས་གཉིས་ཀྱི་ཐོག་ནས་གང་ཐུབ་ཐུབ་བསྒྲུབས་དང་སྒྲུབ་བཞིན་པ་རེད། མཚམས་རེ་ལ་ཁོ་མི་གི་ཚོར་བ་དང་དེ་འདྲ་གི་ཐོག་ནས་ཡང་དཀའ་ངལ་འདྲ་བོ་ཅིག་སྐད་ཆ་ཐོ་ལེ་མ་ལེ་དང་དེ་འདྲ་སྣ་ཚོགས་ཡོང་སྲིད་པ་རེད། ཡིན་ན་ཡོང་གི་ཡོང་གནས་སྐབས་ལ་སྐབས་བབ་སྐབས་བབ་ཀྱི་ཁོ་ཚར་བ་དང་ཚར་བ་རང་ན་ག་རེ་ཡིན་ན་ཡང་དེ་འདྲ་ཅིག་བཞག་ནས་ང་ཚོ་འགྲོ་ཐུབ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་སྐབས་སུ་ང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱི་འབད་བརྩོན་ཞུ་ཡ་ཡོད། ཨ་ནི་སོ་སོ་གིས་གང་ཡང་མ་བྱས་མི་ལ་བྱེད་དགོས་རེད་ཟེར་ན་ཁོ་ཧམ་པ་ཆེ་དྲགས་རེད་བ། དེ་ཡིན་དུས་ཚང་མའི་ངོས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་གནང་ན་རོགས། ཨ་ནི་ཕ་སྲས་ཀྱི་ཞེན་པ་རྒྱུ་འཕྲོག་གི་ཇག་པ་དགྲ་བོ་རྒྱ་དམར་གྱིས་ཨ་ནི་ང་རང་ཚོ་གིས་ད་ད་ལྟ་བར་དུ་བྱས་བཞག་པ་དང་མ་བརྗེད་པ་གནང་ན་རོགས། ཡིན་གཅིག་མིན་གཉིས་ང་ཚོ་འགྲོ་དགོས་ཀྱི་འདུག་ཟེར། དེ་དང་མཉམ་དུ་ལ་ད་རྒྱ་ནག་དམར་པོའི་གཞུང་གིས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་སྤྲད་བཞིན་པ་གི་དེ་ནི་གནད་དོན་དེ་ཚོ་གི་རིགས་དེ་ཚོ་དེ་ང་རང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་འདི་གི་ཐོག་ལ་ད་མང་བ་བཤད་པ་ཡིན་ན་ལོ་70 80་ལབ་ན་འགྲིག་གི་རེད། ཨ་ནི་ཉེ་རབས་ཀྱི་ནང་ད་ད་ལྟ་བརྩི་སྟངས་ཀྱི་ནང་ལོ་50་དང་60་གི་བར་གྱི་ང་ཚོ་59་ནས་ད་བར་དུ་དྲན་60་ཐམ་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་61་ཆགས་འགྲོ་གི་ཡོད་རེད། དེ་གི་རིང་ཁ་ལ་ཨ་ནི་ང་ཚོ་བྱུང་ཚར་བ་རེད། མཐོང་ཚར་བ་རེད། ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་། འཛམ་བུ་གླིང་མི་ལ་དཔལ་འབྱོར་ཁོ་རང་སྔོན་མ་བོད་དང་དེ་འདྲ་ས་མཚམས་ཁག་ལ་ཁོ་རང་དངུལ་དང་དེ་ནས་དཔེ་ལས་དང་ག་རེ་ཐོག་ནས་བྱེད་དགོས་དེ་ན་འཛུལ་བ་ནང་བཞིན་རྒྱལ་ཁབ་ནང་ལོགས་ལ་འཛུལ་བ་ཡི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ག་ལེ་ག་ལེ་ཁོ་སེལ་རུ་འགྲོ་དགོས་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་གི་སྐབས་བབ་ཀྱི་ནམ་རྒྱུན་གྱི་ང་རང་ད་སུ་ལ་ཡིན་ན་ཡང་ཞུ་བསྡད་ཀྱི་ཡོད། ད་ལྟ་གི་ང་ཚོ་གི་གནས་སྟངས་འདི་རྒྱ་ནག་གི་གནས་སྟངས་འདི་ལ་དེ་འདྲ་བྱེད་ཡག་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ལྟ་སྟངས་ཤུགས་ཆེན་པོ་དེ་སླེབས་འོང་དུས་སྐབས་སུ་ང་ཚོ་གི་གོ་སྐབས་དེ་ཟིན་བྱས་ནས་རེད་པ། དཔེར་ན་ཁ་སང་སྔོན་མ་ཐའེ་ཝན་ལ་ད་དེ་ཡ་མ་དཀའ་ངལ་འཕྲད་དུས་སྐབས་སུ་ཨིན་ཇི་ལུང་པ་ལ་ཡོད་དེ་ངས་ཐའེ་ཝན་བུ་མོ་ཅིག་གི་བི་ཌི་ཡོ་བཟོ་དེ་འདྲ་བ་ཁོ་ཡུ་ཊུབ་རེད། ད་དེ་རིང་ཁ་སང་འདྲ་མི་འདྲ་མང་པོ་འདུག་མང་པོ་བཟོ་དགོས་མ་རེད། ཐུང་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 བཟོས། ཨིན་ཇི་གི་སྐད་ནང་ནས་འཇར་མ་ནི་སྐད་ནང་ནས་ད་ག་ནང་བཞིན་ཧིན་དིའི་སྐད་ག་རེ་ཡིན་ན་ཡང་མི་རིགས་གཞན་པ་གི་སྐད་ཡིན་ན་ཡང་རེད། བོད་སྐད་ནང་ལོགས་ཡིན་ན་ཡང་ཡུ་ཊུབ་ཐུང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 ་བཟོས་ནས་རེད། ཚང་མའི་ངོས་ནས་ཨ་ནི་དྲ་རྒྱ་ནང་ལ་བཏང་དེ་འདྲ་བྱས་པ་ན། རྒྱ་ནག་ལ་ཕར་ཁ་ལོག་ནས་ང་ཚོ་བྱེད་དགོས་ཡ་གོ་སྐབས་དཔེ་གལ་ཆེན་པོ་རེད་ཤག་སོ་སོ་གི་སྐད་ཡིག་རྩ་བ་ཉིད་ནས་མ་ཤེས་ཡ་ཡོད་མ་རེད། སོ་སོ་བོད་སྐད་ཤེས་ཀྱི་ཡོད་རེད། བོད་སྐད་ངོས་ནས་བཟོས་ན་འགྲིག་གི་ཡོད་རེད། དེ་ཙམ་མ་ཡོང་བ་ནས་སོ་སོའི་བུ་ཕྲུག་ཚོ་དང་ལྷག་པར་དུ་གཞོན་སྐྱེས་ཚོ་གི་དེ་འདྲ་བྱས་པ་ཡིན་ན། མི་མང་པོ་ཅིག་གིས་དེང་སང་ཅིག་གི་སོ་ཤལ་མི་ཌི་ཡ་ཟེར་ན་ད་ཁོ་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཚོ་གི་ཁྱབ་བསྒྲགས་དེ་ཚོ་དཔེ་མི་སྲིད་ཤུགས་ཆེན་པོ་ཡོང་གི་འདུག་དེ་ཚོ་བསམ་ཚུལ་ལ་ཡང་ནི་གཞོན་སྐྱེས་ཚོ་ལ་ང་ཚོ་གི་དེ་དཔེ་མི་སྲིད་ལས་ཁོ་རང་གོ་རྟོགས་དེ་སྤེལ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་གང་ཡིན་ཟེར་ན་དེ་རིང་ངེད་ཀྱི་དྲ་རྒྱ་བརྒྱུད་ལམ་གྱི་བརྒྱུད་ནས་ཡིན་དུས་སྐབས་སུ་དེ་བྱས་ནས་རྐང་བཙུགས་འདི་ཞུ་གི་ཡོད། རྣམ་པ་ཚང་མའི་ངོས་ནས་དེ་ཚོ་གི་ཐོག་ལ་ཚང་མའི་ངོས་ནས་ང་ཚོ་འབད་བརྩོན་གནང་དགོས་ཀྱི་འདུག་གོ་སྐབས་དེ་དམ་འཛིན་དགོས་ཀྱི་འདུག་གོ་སྐབས་དེ་རྩ་བ་ཉིད་ནས་ཤོར་ཡ་མི་འདུག་ཟེར། དེ་ནང་བཞིན་ཚང་མ་ནས་མཐོང་བསྡད་ཡོད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ད་རྟག་པར་ཞེས་ག་སྲིད་གསུངས་གནང་གི་འདུག་དེ་ནང་བཞིན་གྱི་ད་ག་རེ་ཟེར། ལས་འགུལ་བ་བསྟན་འཛིན་བརྩོན་འགྲུས་དང་ལ་སོགས་པ་གི་སྐོར་དྲི་བ་དྲིས་ལན་དེ་ཚོ་ལན་འདེབས་ཚོ་དཔེ་མི་སྲིད་ཡག་པོ་གནང་གི་འདུག་བ། དེ་ཡིན་དུས་ང་རང་ཚོ་གི་མིག་དཔེ་ཞིག་ན་ལྟ་ས་ཡོད། ཐུང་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 བཟོས་ནས་ཡིན་གཅིག་མིན་གཉིས་དགྲ་བོ་ལ་ད་ལྟ་གི་དུས་སྐབས་འདི་སོང་ནས་རོ་གོ་སྐབས་མ་ཤོར་བ་ཚང་མ་གནང་དགོས་ཀྱི་འདུག་ཟེར་ནས་རོ། དེ་ང་རང་གི་ཅིག་གནས་སྟངས་ཛ་དྲག་གི་སྐབས་སུ་འདི་འབོད་སྐུལ་ཞུ་ཡག་གི་འདོད་པ་ཅིག་བྱུང་སོང་། ཨ་ནི་ད་མང་པོ་བཤད་ན་ཅི་ཕན་གྱི་མ་རེད། ང་ཚོ་ཚང་མས་ཧ་གོ་གི་རེད། དེ་ཡིན་དུས་སྐབས་སུ། དེ་རིང་ང་ཚོ་གི་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟའི་གནས་སྟངས་འདི་ཚོ་མི་མང་འཛོམས་ཡག་གི་དུས་ཚོད་དུ་བྱུང་ཡོད་མ་རེད། མཁན་རིན་པོ་ཆེ་ལ་བཀའ་འདྲི་ཞུ་དགོས་བྱས་ནས་ང་ཚོ་གི་ད་དེ་རིང་དེ་ལ་རྒྱུན་ལས་རྣམ་པ་དང་ཨ་ནི་དགེ་འདུན་རྣམ་པ་དང་སྐུ་ངོ་མཆོག་དང་ཚང་མ་ང་ཚོ་དེ་ལ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཁ་སང་སྔོན་ནས་མཁན་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ནང་བཞིན་བྱས། ཨ་ནི་མཁན་རིན་པོ་ཆེ་གིས་དེ་ལ་དགོན་པ་ལ། འོ་ད་ཅིག་བསང་དང་དེ་ཚོ་ལ་སོགས་པ་དང་ཚང་མ་གྲ་སྒྲིག་ཁོང་གིས་དེ་འདྲ་གནང་བཞག་གི་ཡིན་ཟེར་ནས་དེ་འདྲ་གསུངས་སོང་། བསྟན་ཡོད། དེ་ཚོ་ད་ལྟ་བར་དུ་ང་ཚོ་ལ་རོགས་པ་དེ་ཚོ་གནང་བསྡད་ཀྱི་ཡོད་རེད། ཚང་དགོན་པའི་དགེ་འདུན་པའི་རྣམ་པའི་ངོས་ནས། དེ་ཡིན་དུས་ཨ་ནི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ང་ཚོ་ད་རྒྱུན་ལས་ཚོ་གི་ཅིག་གི་ད་ལྟ་ལས་འགུལ་ཆུང་ཆུང་ཅིག་ཡིན་ན་ཡང་ད་དེ་ཚོ་ཐོག་དཀའ་ལས་ཡང་ཅིག་གི་རྒྱག་དགོས་ཡ་མང་པོ་ཡོང་གི་འདུག་དེ་ཡིན་དུས་ལས་ཀ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཡང་ཅིག་སྐད་ཆ་ཅིག་གི་ཕར་ཚུར་ཐོག་སི་མ་སི་ད་ཞུ་སྟངས་འགྲིག་མི་འགྲིག་དེ་འདྲ་བྱུང་ཡོད་ན་དགོངས་དག་རྣམ་པ་ལྷན་རྒྱས་ཚང་མ་ལ་སེམས་གཏིང་ནས་ཞུ་གི་ཡོད་མ། ང་ཚོ་ལས་དོན་གྱི་ཐད་དུ་ཏོག་ཙམ་ཁོ་རྣམ་འགྱུར་དང་འདྲ་མི་འདྲ་དེ་འདྲ་ཡོང་སྲིད་པ་རེད། དེ་ཚོ་བྱུང་ཡོད་ན་ལྷན་རྒྱས་ཚང་མ་ལ་དགོངས་དག་ཟེར་ནས་དངོས་གནས་སྙིང་ནས་ཞུ་གི་ཡོད། ཨ་ནི་ད་ནི་ད་དེ་རྗེས་ལ་ང་ཚོ་རིམ་པས་བྱས་ནས་སྐུ་ངོ་བྱམས་པ་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལོ་ལྟར་འཆར་ཅན་རེ་ཞིག་ལ་ ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་པའི་ཉིན་མོ་འདི་ལ་གསུང་འཕྲིན་དེ་འདྲ་སྩལ་གནང་གི་ཡོད་རེད། ཨ་ནི་དེ་ཡིན་དུས་དེ་གི་གསུང་འཕྲིན་འདི་དང་དུས་དྲན་འདི་དང་འབྲེལ་བའི་བཀའ་སློབ་དེ་སྐུ་ངོ་ལགས་ཀྱིས་གནང་གི་རེད། འོ་དེ་ཞུ་ཡ་ཡིན། མཐའ་དོན། ཨ་ནི་ང་རང་ཚོ་བོད་ཀྱི་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མངོན་འདོད་ག་རེ་ཡིན་པ། ཨ་ནི་བོད་རང་དབང་རང་བཙན་གྱི་ཨ་ནི་གཙང་མའི་གི་རྒྱལ་ཁབ་འདི་ཨ་ནི་ང་རང་ཚོ་གི་བདེན་མཐའ་ནས་མགྱོགས་ནས་མྱུར་དུ་གསལ་བ་དང་། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་གི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་པ་རྒྱ་མཚོར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་ཀྱི་གཞིས་བྱེས་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འོད་ཟེར་ལགས་ནས་འདས་མ་འོངས་ཀྱི་བཀའ་སློབ་དང་ད་ག་ནང་བཞིན་སྒྲོག་སྦྱང་གནང་པ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནས་ཡུ་རོབ་སྤྱི་འཐུས་ཟམ་གདོང་བྱམས་པ་ལགས་ཀྱིས་གསུང་བཤད་གནང་། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་ལོ་ངོ་62་འཁོར་བའི་གི་ཨ་ནི་དུས་དྲན་སྲུང་བརྩིར་ཕེབས་པའི་དགོན་པའི་མཁན་རིན་པོ་ཆེ་མཆོག་དང་དགེ་འདུན་རྣམ་པ་ལྷན་རྒྱས། ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་འོད་ཟེར་ལགས་དང་རྒྱུན་ལས་རྣམ་པ། དེ་ནས་ད་ད་རེས་ཏོག་དབྱིབས་ནད་ཡམས་དང་འབྲེལ་བྱས་ཟེར་ད་མི་མང་མང་པོ་ཞིག་བཅར་མ་ཐུབ་པ་རེད་དེ། གདུང་སེམས་ཏན་ཏན་དེ་ལ་མང་པོ་ཅིག་ག་ཅིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ལྷག་པར་དུ་དེ་ཐད་གཏོང་དང་མ་འོངས་ཐད་གཏོང་སྒྲ་འཇུག་བྱས་པ་འདི་གས་དེ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་ནས་ད་གིན་འོད་ཟེར་ལགས་ཀྱིས་ཡིན་གཅིག་མིན་གཅིག་བཅར་དགོས་རེད་ཞུ་ཐུབ་ཀྱི་མ་རེད་ཅེས་གསུངས་པ་རེད། ད་ཡིན་ནའི་ང་ཚོ་བོད་པ་བོད་ཞེན་ཡོད་དེ་ངེད་ཀྱི་བསམ་བློ་བཏང་སྟངས་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་དུས། ཏོག་དབྱིབས་ནད་ཡམས་ཀྱིས་ཤི་བ་ཡིན་ན་གཞུག་མ་འདི་ལས་ཡག་ག་ཅིག་སྐྱེ་བ་ལེན་གྱི་རེད་བསམ་བྱས་ཡོང་ཤག་ཤག་འདྲ་རྩིས་ཡིན། དེ་འདྲའི་ཅིག་བསམ་བློ་ཡོད་པ་ཡིན་དུས་ཡང་གུ་ཡངས་པོ་འདྲ་བྱས་བྱས་ཕྱིན་པ་ཡིན་ན་ཨ་ནི་འགྲོ་ཆོག་ཆོག་འདྲ་ཅིག་གི་བསམ་བློ་སླེབས་ཀྱི་འདུག་དེ་འདྲའི་ཅིག་གི་ཞོར་གྱི་བཀའ་མོལ་དེ་འདྲ་ཅིག་ཞུས་ན་བསམ་སོང་། འདི་ནས་ད་ལྟ་ད་གསུངས་ནང་བཞིན་རེད། ངས་འདི་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་པའི་ཉིན་མོ་ལ་ཡ་ཨ་ནི་གསུང་བཤད་གནང་པའི་གི་གསུང་འཕྲིན་ཤོག་གྲངས་གཉིས་བྱས་པ་ཅིག་གི་འདུག་སོང་ཙང་ངས་འདི་མར་སྒྲོག་སྦྱང་ཞུ་ཆོག་པ་བྱས་ཞུ་གི་ཡིན། སོང་ཙང་ཤོག་གྲངས་གཉིས་འདི་སྒྲོག་སྦྱང་ཞུ་ཆོག་པ་བྱས་པ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་62་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བཙུགས་ཏེ་མི་ལོ་62་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོ་འདིར་ཕེབས་པའི་བཀུར་འོས་སྤྱི་འཐུས་རྣམ་པ་གཙོས་པའི་སྐུ་མགྲོན་རྣམ་པ་དང་ཆུ་བཞི་ཆུ་སྒང་དབུས་སའི་རྒྱུན་ལས་རྣམ་པ། མི་མང་བཅས་ཚང་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་འདིར་དུས་དྲན་སྲུང་བརྩི་ཞུ་བཞིན་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་འདི་བཞིན་ཕྱི་ལོ་1958་ཟླ་བ་6་པའི་ཚེས་16་ཉིན་བོད་ལྷོ་ཁ་ལྕགས་རྩ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་དེ་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒོད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཙན་རྒྱལ་རྒྱ་དམར་དམར་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད་མ་གྲོས་བསམ་པ་གཅིག་མཐུན་གྱིས་བཙུགས་པ་ཞིག་ཡིན་ལ། དཔའ་རྒོད་ཀྱི་དགྲ་བོ་རྒྱ་དམར་བཙན་རྒྱལ་རིང་ལུགས་པ་ཚོར་དཔའ་ངར་ཞུམ་མེད་ཀྱིས་ཕར་རྒོལ་འཐབ་འཛིང་ལན་མང་བྱས་ཡོད་པ་མ་ཟད། ལྷག་པར་དུ་ཕྱི་ལོ་1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བཙན་བྱོལ་དུ་ཕེབས་དགོས་བྱུང་སྐབས་སྐུའི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་རྗེས་སུའང་སྙིང་སྟོབས་ཞུམ་པ་མེད་པར་བོད་རྒྱལ་ཁབ་སླར་གསོའི་ཆེད་རྒྱ་དམག་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་བྱས་ཡོད་པ་བཅས་ནི་བོད་ཀྱི་བྱུང་རབས་ལོ་རྒྱུས་ཀྱི་དེབ་ཐེར་ནས་ནམ་ཡང་ཟུབ་ཐབས་མེད་པ་ཞིག་ཏུ་གྱུར་ཡོད། དེར་བརྟེན་ད་རེས་ཀྱི་གོ་སྐབས་འདིར་བརྒྱུད་ནས་སྙིང་སྟོབས་ཅན་གྱི་དཔའ་བོ་ཚོའི་བྱས་རྗེས་ལ་ཡི་རངས་བསྔགས་བརྗོད་དང་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་ཚོར་གུས་འདུད་ཞུ་རྒྱུ་ཡིན། ང་རང་ཚོའི་རང་ཡུལ་བོད་ཆོས་ལྡན་གྱི་ཞིང་ཁམས་རྒྱ་ནག་དམར་གཞུང་གིས་བཙན་འཕྲོག་བྱས་ནས་མི་ལོ་61་ལྷག་སོང་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་གཞིས་བཞུགས་རྒྱ་ཆེའི་མི་མང་གི་ལ་ཞེན་དང་སྙིང་སྟོབས་གཡོ་བ་མེད་པའི་ཐོག་མང་གཙོའི་ངོ་བོ་ཆ་ལག་ཚང་བའི་བོད་མིའི་སྒྲིག་འཛུགས་འདི་བཞིན་སྲ་བརྟན་དུ་གནས་ཐུབ་པ་བྱུང་ཡོད་པ་མ་ཟད། འཛམ་གླིང་སྐྱེ་འགྲོ་ཀུན་ལ་སྨན་པའི་ཞི་བདེ་དང་བཟང་སྤྱོད་བྱམས་བརྩེ་བཅས་ཀྱི་འབྱུང་གནས་ཐུན་མོང་མ་ཡིན་པའི་ བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཐོག་བོད་མི་རིགས་ཀྱི་ངོ་བོ་མ་བརླག་པར་རང་དབང་འཐབ་རྩོད་མུ་མཐུད་རྒྱུན་གནས་བྱས་དང་བྱེད་བཞིན་པ་ནི་འཛམ་གླིང་ཡུལ་གྲུ་གང་སར་བཙན་བྱོལ་བ་དུ་མ་ཡོད་པའི་ཁྲོད་ནས་ཀུན་གྱིས་བསྔགས་པའི་ཡུལ་དུ་གྱུར་ཡོད། དེ་བཞིན་རྒྱལ་སྤྱིའི་གཞུང་དང་དབུ་ཁྲིད། གནད་ཡོད་མི་སྣ། སྤྱི་སྒེར་བཅས་ནས་བོད་མིའི་རང་དབང་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། སླད་མར་ཡང་བོད་དོན། བདེན་མཐའ་མ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་དང་སྦྲགས། འཛམ་གླིང་ཡུལ་གྲུ་གང་སར་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་གནས་ཡུལ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བསམ་ཤེས་ཐོག་བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་རྣམས་ལག་ལེན་གྱི་ཐོག་ནས་མིག་དཔེར་འོས་པ་ཞིག་གནང་དགོས་པའི་སྐུལ་མ་ཡང་སྐུལ་མ་ཞུ་རྒྱུ་ཡིན། སྤྱིར་བཙན་བྱོལ་སྤྱི་ཚོགས་ནང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་མང་པོ་ཡོད་པ་རྣམས་ཀྱི་ངོ་བོ་དང་རྣམ་པ་མི་འདྲ་བ་ཡོད་ན་ཡང་། ཚང་མའི་དགོས་འདུན་གཅིག་ཡིན་པའི་ཐོག་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ནུས་པ་མཉམ་སྤུངས་དང་སྤྱི་ཚོགས་ཀྱི་བདེ་དོན་ལ་སྨན་པའི་ཞབས་འདེགས་སྔར་ལྷག་གནང་དགོས་པའི་སྐུལ་ལྕག་ཞུ་བ་དང་སྦྲགས། སྐབས་སུ་བབ་པ་ཆུ་སྒང་སྒྲིག་འཛུགས་འདི་བཞིན་སྤྱི་ཚོགས་བདེ་དོན་གྱི་ཚོགས་པ་ཞིག་ཏུ་དེབ་སྐྱེལ་གནང་བ་ནས་བཟུང་། ད་བར་སྤྱི་ཚོགས་ལ་སྨན་པའི་ཞབས་འདེགས་རབ་དང་རིམ་པ་གནང་དང་གནང་མུས་ཐོག་སྔ་ལོ་ཕྱི་ལོ་2019ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་ཞབས་རིམ་སྨིན་སྒྲུབ་གནང་བ་བཅས་ལ་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། སླད་མར་ཡང་སྒྲིག་འཛུགས་འདི་བཞིན་སྲ་བརྟན་ཚགས་ཚུད་ཐོག་སྤྱི་སྨན་ཞབས་འདེགས་སྔར་ལྷག་གནང་ཐུབ་པའི་རེ་སྨོན་ཞུ་རྒྱུ་ཡིན། དེང་སྐབས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་མི་མང་འབུམ་བཞི་ལྷག་གི་ཚེ་སྲོག་འཕྲོག་ཡོད་པ་སོགས་འཛམ་གླིང་ནང་བྱུང་མ་མྱོང་བའི་སྐྱེ་འགྲོ་ཀུན་ལ་བརྡབ་གསིག་ཚབས་ཆེན་བཏང་བའི་གནས་སྟངས་འོག་གཞིས་བྱེས་བོད་མི་ཡོངས་ནས་གདོང་ལེན་མཐར་ཕྱིན་གནང་ཡོད་ལ། ནད་ཡམས་འདིའི་གནོད་འཚེ་ཕོག་ཡུལ་བ་རྒྱལ་མཚམས་དང་རིགས་རུས། དབུལ་ཕྱུག་ཕོ་མོ་སོགས་ཀྱི་དབྱེ་བ་མེད་པར་གནོད་འཚེ་ཕོག་གི་ཡོད་སྟབས། བོད་ཕྱི་ནང་གང་སར་བཞུགས་པའི་བོད་མི་ཡོད་དོ་ཅོག་གིས་ལྷོད་གཡེང་སྤུ་ཙམ་མ་ཤོར་བར་ཡིད་གཟབ་གནང་དགོས་པ་ཞུ་རྒྱུ་དང་། ད་ཐེངས་ཀྱི་ནད་ཡམས་འདི་དང་འབྲེལ་བའི་བྱ་སྤྱོད་ཀྱི་ཐོག་ནས་རྒྱ་ནག་དམར་གཞུང་གི་སྲིད་བྱུས་གཡོ་ཁྲམ་ཅན་གྱི་གདོང་རིས་ངོ་མ་དེ་འཛམ་གླིང་མི་མང་གི་མིག་མདུན་དུ་མངོན་ཏེ། རྒྱ་ནག་དམར་གཞུང་ལ་མི་དགའ་བའི་རྣམ་འགྱུར་མང་དག་ཅིག་སྟོན་བཞིན་ཡོད་པར་སོང་། ང་ཚོའི་ངོས་ནས་ཀྱང་བོད་དོན་བདེན་མཐའ་གསལ་བའི་འབད་བརྩོན་སྔར་ལྷག་བྱེད་དགོས་པ་ཡིན་སྟབས། ཕྱི་དོན་སྒྲུབ་པར་ནང་བཀྲ་ཤིས་དགོས། ཞེས་པ་ལྟར་རྩ་དོན་ལ་གནོད་པའི་འཆལ་གཏམ་དང་བྱ་སྤྱོད་སྤེལ་རིགས་ཀྱི་རྗེས་སུ་གཡམ་རྒྱུག་མི་བྱེད་པར་ཡིད་གཟབ་བྱེད་དགོས་པ་གོ་སྐབས་འདི་བརྒྱུད་ནས་ནན་བརྗོད་ཞུ་རྒྱུ་ཡིན། ཕྱི་ལོ་2020ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བཞིན་པ་དང་། བོད་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པའི་བཀའ་དྲིན་ཆེ་བ་ཞིག་མེད་སྟབས། བཀའ་དྲིན་གསོ་བའི་མཆོད་པའི་མཆོག་ནི་བཀའ་བཞིན་སྒྲུབ་དགོས་པ་ཡིན་པས། མགོན་པོ་མཆོག་གི་ཐུགས་བསྐྱེད་མཛད་ཕྱོགས་བཞི་ཡིས་མཚོན། བཀའ་དགོངས་རྣམས་སྒྲུབ་དགོས་པ་དོན་གྱི་གནད་དམ་པ་ཡིན་པས། ཚང་མས་རང་དོན་རང་གཅེས་གནང་རྒྱུའི་སྐུལ་འདེབས་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེའི་མཛད་ཕྱོགས་བཞི་ཡིས་མཚོན། ཐུགས་བསྐྱེད་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་དང་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020ཟླ་བ་6པའི་ཚེས་16ལ། འདུག་བྱས་བྱས་ད་ལྟ་སྒྲོག་སྦྱང་ཞུས་པ་ནང་བཞིན། ཟླ་བ་འདིའི་ཚེས་16ལ་བཞུགས་སྒར་རྡ་རམ་ས་ལ་ལ་ཡ། ཨ་ནི་ལོ་ངོ་62འཁོར་བའི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་དུས་དྲན་སྲུང་བརྩིའི་སྐབས་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་གསུང་བཤད་དེ་འདུག་སེ་ཡིན། དེ་ནས་ད་གནས་ཚུལ་མང་པོ་ཞུ་མ་དགོས་པ་བྱས། གལ་ཆེ་ཤོས་གཅིག་ད་ལྟ་གསུང་འཕྲིན་ནང་འཁོད་པ་དང་ཚོགས་གཙོས་གསུངས་པ་རེད། མཁན་རིན་པོ་ཆེ་ད་གིན་གསུངས་ནང་བཞིན་བྱས། ཆོལ་ཁའི་སྒྲིག་འཛུགས་ལ་ཤ་ཞེན་དགོས་ཡ་དེ་གལ་ཆེན་པོ་རེད། གནད་དོན་རྒྱུ་མཚན་ད་གིན་གསུངས་པ་ནང་བཞིན་བྱས། ཆོལ་ཁ་ལ་ཞེན་ཁོག་མེད་པ་ཡིན་ན་ཆོལ་ཁའི་གི་སྒྲིག་འཛུགས་དེ་ཡར་རྒྱས་བཏང་ཡ་ལ་ནུས་པ་སྤུངས་གི་མ་རེད། ཚོར་བ་ཡོང་གི་མ་རེད། སེམས་ཁུར་བྱེད་ཀྱི་མ་རེད། སོང་ཙང་ཆོལ་ཁའི་གི་སྒྲིག་འཛུགས་འདི་ལ་ཤ་ཞེན་ངེས་པར་དུ་དགོས་ཀྱི་རེད། ད་ཡིན་ནའི་ཆེ་ས་ནས་ང་ཚོས་བོད་སྤྱི་ལ་བསམ་བློ་བཏང་དགོས་དུས་ཆོལ་ཁའི་གི་ཞེན་ཁོག་ཡོད་པའི་ཐོག་ནས་ཕྱོགས་ལྷུང་གི་ཨ་ནི་ལས་ཀ་བྱས་པ་ཡིན་ན་འགྲིག་གི་མེད་པ་ཡིན་དུས་ཆོལ་ཁ་གཞན་གཉིས་ཀྱི་གནས་སྟངས་ལས་ཨ་ནི་རང་ལ་དཔེ་ལེན་ནས་གཞན་ལ་གནོད་པ་མ་བྱས་པའི་གི་དགོངས་པའི་གི་ཐོག་ནས་ཆོལ་ཁ་གསུམ་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་རྩ་དོན་སྒྲུབ་དགོས་ཀྱི་ཡོད་དུས་ཨ་ནི་ཞེན་ཁོག་དེ་དགོས་ཀྱི་རེད། ཕྱོགས་ལྷུང་དང་འཐེན་འཁྱེར་དེ་མེད་པའི་ཐོག་ནས་ཨ་ནི་ང་ཚོས་མ་འོངས་མདུན་སྐྱོང་བྱེད་དགོས་ཀྱི་རེད། འདི་ཞེ་དྲག་གལ་ཆེན་པོ་རེད་ཞུ་ཡ་གཅིག་དང་། ཨ་ནི་ཕྱོགས་གཞན་དག་ཅིག་ནས་འདས་པའི་དུས་ཚོད་ནང་ལོགས་ལ་སྒྲིག་འཛུགས་ཀྱི་ངོས་ནས་སྐུ་བགྲེས་པ་ཚོའི་གི་ཆེད་དུ་དཔལ་འབྱོར་གྱི་ཐོག་ནས་གང་གནང་དགོས་ཀྱི་ཡོད་པ་དེ་གནང་ཡོད་རེད། དེ་ནང་བཞིན་མ་འོངས་སོན་རྩ་གཞོན་སྐྱེས་ཀྱི་ ཆེད་དུ་ཨ་ནི་སློབ་ཡོན་གྱི་མཐུན་འགྱུར་སྦྱར་བྱས། མ་འོངས་མཇུག་སྐྱོང་གི་ཐོག་ལས་ལས་འགུལ་ཞེ་དྲག་ཡག་པོ་སྤེལ་གྱི་ཡོད་རེད། སོང་ཙང་ཨ་ནི་མུ་མཐུད་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཅེས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་དོན་དག་གཉིས་པ་གལ་ཆེ་ཤོས་གཅིག་ད་གིན་བཀའ་མོལ་ནང་ལས་འཕྲོས་པ་རེད། གོ་སྐབས་མ་བརླག་པ་བྱས་གོ་སྐབས་ཟིན་ནས་འགྲོ་དགོས་རེད་གསུང་ཡ་དེ་རེད། སོང་ཙང་བདེན་མཐའ་གསལ་ཡག་གི་ཆེད་དུ་གོ་སྐབས་རག་གི་ཡོད་པ་དེ་ཟིན་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྒྱལ་སྤྱིའི་ནང་ལོགས་ལ་པ་ཕའི་གི་རྒྱལ་སྤྱིའི་ཉིན་མོ། ཨ་མའི་གི་རྒྱལ་སྤྱིའི་གི་ཉིན་མོ། ཁོར་ཡུག་གི་རྒྱལ་སྤྱིའི་གི་ཉིན་མོ། ཨ་ནི་རྒྱལ་སྤྱིའི་གི་ལས་མི་གི་ཉིན་མོ་དེ་འདྲས་ཡོང་གི་འདུག་བ། ད་འདི་བྱེད་དུས་བདུན་ཕྲག་རྗེས་མ་འདི་རྗེས་མའི་གི་གཟའ་པ་སངས་འདི་ཟླ་བ་དྲུག་པའི་ཚེས་26་འདི་རྒྱལ་སྤྱིའི་གི་ཉིན་མོ་གཅིག་ཡང་རེད་འདུག་བ། འདི་བྱེད་དུས་རྒྱལ་སྤྱིའི་གི་ཉིན་མོ་འདི་ག་རེ་རེད་བས་ལབ་དུས་ཨ་ནི་རྒྱལ་སྤྱིའི་ནང་ལ་རྡུང་རྡེག་ཕོག་པའི་གི་མནར་གཅོད་མྱོང་བའི་གི་ཆེད་དུ་ཨ་ནི་རྒྱབ་སྐྱོར་གི་ཉི་མ་ཡིན་ཞེས་བྱས་International Day in Support of Victims of Tortures བྱས་རྗེས་འདི་མཉམ་འབྲེལ་རྒྱལ་ཚོགས་ནས་གཏན་འབེབས་བྱས་པའི་གི་ཨ་ནི་རྒྱལ་སྤྱིའི་ནང་ལ་མི་མང་ལ་རྡུང་རྡེག་ཕོག་པ་ལ་ཡང་སྲུང་སྐྱོབ་ཀྱི་ཉི་མ་ཡིན་བྱས་རྗེས་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་ཐོག་ནས་རྒྱལ་སྤྱིའི་གི་ཉི་མ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ངས་ཁ་སང་ཇི་ནི་ཝ་ལ་འབོད་སྐུལ་ཞུས་པ་ཡིན། ཨ་ནི་ད་རིང་འདིར་གསན་གཟིགས་གནང་མཁན་དང་སང་ཉིན་གནངས་ཉིན་གཞེས་ཉིན་འདུག་བ། དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མའི་ངོས་ནས་ཨ་ནི་བདུན་ཕྲག་རྗེས་མའི་གི་གཟའ་པ་སངས་དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་ཉི་མ་དམིགས་བསལ་ཅིག་ཡིན་པ་ཡིན་དུས་བོད་ནང་ལ། བོད་དོན་དང་འབྲེལ་བའི་གི་ཐོག་ནས་རྒྱ་ནག་གིས་ཨ་ནི་བོད་མི་རིགས་ལ་དཀའ་ངལ་ག་ཚོད་སྤྲད་ཡོད་པའི་གི་གནས་ཚུལ་སྤྱི་ཚོགས་དྲ་རྒྱའི་ནང་ལ་ཨ་ནི་སྐད་ཡིག་གཞན་དག་ཤེས་མཁན་གྱི་ངོས་ནས་ངེས་པར་དུ་གོ་སྐབས་དེ་ཟིན་ཐུབ་པ་ཅིག་གནང་རོགས་གནང་། ཨ་ནི་མ་འོངས་དེ་དེ་བཞིན་གྱི་གོ་སྐབས་ག་རེ་ཡོད་པ་ཡིན་ནའི་རྩ་འཛིན་གནང་བྱས་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་འབད་བརྩོན་གནང་དགོས་ཡ་དེ་ལས་འགན་ཡིན་དུས་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། མཐའ་མ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འཚོ་བཞུགས་འདིའི་ཐོག་ལ་ཡ་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་དང་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ལོག་ལ་ཡ་རྗེས་སུ་ཡི་རང་བསྔགས་བརྗོད་དང་ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ཨ་ནི་མ་ལུས་རིང་ནས་མྱུར་དུ་འགྲུབ་པར་ཤོག་ཅེས་ཅིག་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ད་ལྟ་དེ་ང་ཚོས་ད་ཅིག་སྨོན་ལམ་རྒྱག་ཡ་དང་ད་ག་ནང་བཞིན་ཅིག་འདུག་སེ་ཅིག་གྲུབ་པ་བྱས། ཨ་ནི་དེ་ནས་ད་ལྟ་དཔལ་ལྡན་སྤྱི་འཐུས་ཟམ་གདོང་བྱམས་པ་ལགས་ཀྱིས་འདུག་སེ་ཅིག་གསུང་བཤད་གནང་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཛད་རིམ་དང་པོ་དེ་ང་ཚོ་གྲོལ་ནས་ད་མི་སྒེར་ཕྱི་ལོགས་ལ་ཡ་ཅིག་ཆུ་ཚོད་11་དང་ཕྱེད་ཀ་ལྷག་ཟིན་འགྲོ་གི་འདུག་དེ་ཡིན་དུས་མི་སྒེར་བསྟུན་གནང་རོགས་གནང་ཞུ་ཡ་ཡིན། བསམ་ཚུལ་དེ་གལ་ཆེ་ཤོས་ག་རེ་རེད་ཞུས་པ་ཡིན་ན། བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ལྕགས་ཟམ་གྲི་གུ་ཐང་ལ་ཡ་ཨ་ནི་དབུ་བརྙེས་པའི་ཉིན་མོ་དེ་ལ་ཡ་བསང་གསོལ་རྒྱས་པོ་ཞེ་པོ་ཅིག་འདུག་སེ་གནང་འདུག་འོ་འདི་གི་ད་ཅིག་རྣམ་པ་མཚོན་ཡ་ཆེད་དུ་ཨ་ནི་མཛད་རིམ་གཉིས་པ་དེ་ལ་ཡ་མར་ཕེབས་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ འགྲུབ་པར་ཤོག་སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་ འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་རང་ཉིད་སྐད་ཅིག་གིས་ དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པའི་སྐུར་བཞེངས་པར་གྱུར། ཨོཾ་ཧྲཱིཿ་ ཏྲི་བོ་དྷི་ཏཱ་ན་ན་ཧཱུྃ་མེ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་རང་གི་མེ་ཡི་དང་པོ་ཐིག་ལེས་བརྒྱན་པ། ཞུ་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དམ་རྫས་སྤྱན་གཟིགས་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་ཞིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་བྱོན་ཞིང་དགྱེས་པར་གྱུར་ཅིག་ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷཱ་ཡ་ཨ་ཝ་དྷཱ་ཡ་ཨོཾ་བཛྲ་པཱ་ལ་ན་ཀ་ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷཱ་ཡ་ཨ་ཝ་དྷཱ་ཡ་ཨོཾ་བཛྲ་པཱ་ལ་ན་ཀ་ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷཱ་ཡ་ཨ་ཝ་དྷཱ་ཡ་ཨོཾ་བཛྲ་པཱ་ལ་ན་ཀ་ཨོཾ་གང་པ་དེ་བུས་པས་བདུག་སྤོས་ཨ་ལོང་གིས་བརྒྱན་ཏེ་ནུས་ཏེ་བཞག་གོ། ཨ་རུ་པ་ཤ་ཨ་ས་པ་ར་ཤ། ཨོཾ་སརྦ་ སྭ་བྷཱ་ཝ། ན་མོ་སརྦ་ཏ་ཐཱ་ག་ཏ་བྷ་ཡེ་གུ་ཥེ་མོ་མེ་སྭཱ་ཧཱ་ཏེ་ག་ཨོཾ་ཨ་མི་ཏི་ཧཱུྃ་བྷེ་ཨོཾ་ཨ་ཀ་རོ་མ་ཀ་སརྦ་དྷརྨ་ཎ་མ་ནེ་ཏ་མེ་ཏེ་ཏ་ཨོཾ་ཨ་མ་སརྦ་ཏ་ཐཱ་ག་ཏ་བྷ་ཡེ་ལོ་ཀེ་ཏེ་ཧཱུྃ་སམ་བྷ་ར་སམ་བྷ་ར། ཨོཾ་རུ་རུ་བུ་རུ་ཛ་ལ་སི་ཏ་སོ་ཏ་ལོ་ཙ་ན་སརྦ་ཨརྠ་ས་དྷ་ན་ཡེ་སྭཱ་ཧཱ། བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་བྱིན་སྟོབས་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། དོན་དག་གང་དག་བསམ་པ་ཀུན། དེ་དག་ཐམས་ཅད་ཅི་རིགས་པར། ཐོགས་པ་མེད་པར་འབྱོར་གྱུར་ཅིག་ལྷུན་གྲུབ་བདེ་བ་ཆེན་པོའི་ཕོ་བྲང་ནས། དུས་གསུམ་སངས་རྒྱས་པདྨ་ཐོད་ཕྲེང་རྩལ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་དང་བཅས། ཐོགས་མེད་ཐུགས་རྗེའི་དབང་གིས་གཤེགས་སུ་གསོལ། མདུན་གྱི་ནམ་མཁར་པད་སྟོང་ཡངས་པའི་སྟེང་། སེང་གེའི་གདན་ལ་ཉི་ཟླའི་གདན་སྟེང་ལ། ཡིག་དྲུག་འཇའ་ཚོན་སྣ་ལྔའི་གུར་གྱི་དབུས། ཞབས་སེན་འོད་བརྒྱ་ལྡན་པར་བཞུགས་སུ་གསོལ། ཕྱི་ཡི་མཆོད་པ་ས་དང་བར་སྣང་གང་། ནང་གི་མཆོད་པ་ཟག་མེད་བདུད་རྩིའི་ཚོགས། གསང་བ་བདེ་ཆེན་དཔག་བསམ་ལྗོན་ལས་ཏེ། འགྲོ་བའི་དོན་དུ་དགྱེས་བཞིན་གཤེགས་སུ་གསོལ། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་། ང་རྒྱལ་གཙུག་རྒྱན་དཔལ་ལྡན་མར་མེ་མཛད། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་དཔལ། སྣ་ཚོགས་སྤྲུལ་པའི་གར་མཛད་འགྲོ་ལ་འདུད། དཔལ་ལྡན་བསྟན་སྐྱོང་ཆེན་པོ་འཁོར་བཅས་ཀྱིས། ཆོས་ཀྱི་བཀའ་དང་དམ་རྫས་ལ་གནས་པའི། ཕྲིན་ལས་རྣམ་བཞི་ལྷུན་གྱིས་གྲུབ་པ་དང་། ཆོས་གྲྭ་ཆེན་པོ་དར་ཞིང་རྒྱས་པར་མཛོད། མར་མེ་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་གདུལ་ཞིང་སྲིད་མཐའི་ལྗོངས། ཡང་ཡང་ཡུལ་ཁམས་སྐྱོང་ཞིང་བདེ་དང་ལྡན། གནས་ཤིང་རྒྱུ་བའི་ཡུལ་ལ་གཞི་བདག་དང་། ཁྱད་པར་ཚེ་རིང་མཆེད་ལྔ་བརྟན་མའི་ཚོགས། སྲིད་པའི་ལྷ་འཁོར་རྒྱལ་ཡི་གཞི་བདག་དང་། ཁྱད་པར་ཚེ་རིང་གཉན་པོ་བདེ་ཆེན་རོལ་པ་ལས་བྱུང་བའི། དཀར་གསུམ་མངར་གསུམ་ཕྱེ་མར་ཆང་ཕུད་སོགས། ཡིད་འོང་ཆེ་ལྡུམ་པ་དང་། རིན་ཆེན་དར་ཟབ་གོས་སོགས་གསེར་གྱི་ཚོགས། མི་གཙང་ཉེས་ཀུན་སེལ་བའི་ཚོགས་མཆོད་དང་། སྙིང་ནས་མཛའ་ཞིང་དབུལ་བ་གཏོར་ཏེ་དང་། སྲོག་ལུས་མཆོད་དོ་དམ་ཅན་དགྱེས་མཆོད་ལ། བདག་མེད་ལེ་ལོའི་རྣམ་པ་ཇི་བཞིན་བཤགས། ཡང་དག་མཛའ་དང་བཤེས་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད་པ་ཉིད། སྙིང་རྗེའི་ཡུལ་གྱུར་རྣལ་འབྱོར་བདེ་སྟོང་ཀུན། བདག་དང་གདུག་པའི་བློ་ངན་རབ་ཞི་ནས། བླང་དོར་བྱིས་པའི་བློ་མིག་མྱུར་དུ་ཕྱེ། གདུལ་བྱའི་རྒུད་པའི་མུན་པ་ཡོངས་སངས་ནས། ཆོས་སྲིད་རང་དབང་རྩ་མེད་སྣང་བའི་བར། བྱ་བ་ངན་སོང་ཐམས་ཅད་སྙིགས་མར་གྱུར། སྔོན་ཚེ་སློབ་དཔོན་ཚོགས་ཀྱིས་རྟོགས་བྱེད་དང་། འགྲོ་བའི་འཛིན་པ་འགྱུར་མེད་བཀའ་བསྒོས་བཞིན། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གི། གདུང་ཤུགས་དྲག་པོས་ཆོས་ཀྱི་ཉེས་པ་རྣམས། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ། རང་ཡུལ་དགའ་ལྡན་ཞིང་དུ་བདེ་སྐྱིད་པར། མྱུར་དུ་གཤེགས་པའི་རྣམ་ཤེས། ཕྲིན་ལས་ཀྱིས་མ་ཐོགས་ད་ལྟ་མྱུར་དུ་སྒྱུར་ཅིག་ཅེས། དྲག་པོ་གངས་ཅན་མགོན། དབང་པོ་བསྟན་འཛིན་དམ་པའི་སྐུ་ཚེ་རིང་། མཁའ་མཉམ་གཏན་བདེ་བདེ་སྐྱིད་དཔལ། གཞན་དོན་ལྷུན་གྱིས་གྲུབ་པར་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྟོང་པའི་ངང་ལས་ཡཾ་ལས་རླུང་། རཾ་ལས་མེ། ཨཱཿ་ལས་ཡེ་ཤེས་ཀྱི་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་སེམས་ཅན་མེ་ཤ་ལྔ་དུ་ཡིག་ལྔའི་སྒྲ་དོག་པ་སོགས་སྦྱར་བ་ལས་བྱུང་བའི་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། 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 ཆོས་རྣམས་འདྲེས་བསྟན་པ་སྲུང་བའི་ཆོས་སྐྱོང་མཆོག་རྣལ་འབྱོར་བུ་བཞིན་སྐྱོང་མཛད་ཐུགས་བརྩེ་ཅན། འདོད་ཁམས་བདག་པོ་དཔལ་གྱི་ལྷ་མོ་ལ། ཚོགས་ལོངས་སྤྱོད་དུ་བཅོལ་བའི་ཕྲིན་ལས་མཛོད། དོན་དམ་ཞི་བའི་ངང་ལས་མ་གཡོས་ཀྱང་། དཔལ་དགྲ་འདུལ་ཕྱིར་དྲག་པོའི་སྐུར་བཞེངས་པ། མ་གཅིག་དཔལ་ལྡན་སྲིད་གསུམ་རྒྱལ་མོ་ལ། ཚོགས་ལོངས་སྤྱོད་དུ་བཅོལ་བའི་ཕྲིན་ལས་མཛོད། གཏི་མུག་ནང་དུ་ཁྲོས་པའི་རྣལ་འབྱོར་གསོལ། ལྷ་མོ་མངོན་སྤྱོད་སྤྱོད་པའི་དཔལ་གྱི་གསུང་། ཆོས་སྲིད་སེང་གེ་རྡོ་རྗེ་རྣམ་གཉིས་ལ། ཚོགས་ལོངས་སྤྱོད་དུ་བཅོལ་བའི་ཕྲིན་ལས་མཛོད། བཀྲ་ཤིས་ཚེ་རིང་མཐིང་གི་ཞལ་བཟང་མ། མེ་གཡང་ལོ་བཟང་ཆོས་ཀུན་དྲི་བཟང་མ། དཔལ་མགོན་གྲུ་གསུམ་མཁའ་འགྲོ་མཆེད་ལྔ་ལ། ཚོགས་ལོངས་སྤྱོད་དུ་བཅོལ་བའི་ཕྲིན་ལས་མཛོད། རྡོ་རྗེ་ཀུན་གྲགས་ལ་སོགས་བཙུན་མོ་ སྤྲུལ་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་སྤོས་ཀྱི་མཆོད་པ་འདི། བྱང་ཕྱོགས་ཁོར་ཡུག་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་སྤོས་ཀྱི་མཆོད་པ་འདི། ལྷོ་ཕྱོགས་ཡུལ་གྱི་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་སྤོས་ཀྱི་མཆོད་པ་འདི། ནུབ་ཕྱོགས་གསུང་གི་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་གྱི་གཙང་མ་སྤོས་ཀྱི་མཆོད་པ་འདི། བྱང་ཕྱོགས་ཕྲིན་ལས་རྒྱལ་པོའི་སྤྲུལ་པ་ཡོངས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། ཁྲག་གི་སྒོ་ང་བདུན་ལས་ཉེར་ཐོབ་པའི། སེང་གེ་དམར་པོ་འབར་བ་སྤུན་བདུན་དང་། ཁྱད་པར་རྫི་བོ་དམར་པོ་ཡང་ལས། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། སྐུ་གསུམ་བརྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོ་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་མ་ལ་བསྟན་སྲུང་དང་། སྤྲུལ་པའི་སྐུ་མ་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ཀླུ་ཡི་དབང་པོ་དགའ་བོ་དང་། ལྷ་མིན་དབང་པོ་ཐགས་བཟང་དང་། མིའམ་ཆེ་བཞི་རྟ་མགོ་དང་། གནོད་སྦྱིན་ཁ་བ་བཟང་པོ་དང་། གངས་རི་སེར་སྨད་ཀྱི་བ་དང་། ཆོས་སྐྱོང་དྷ་མ་ཀ་ལ་དང་། དྲི་ཟ་གསོད་པོའི་རྔ་ལ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ཡ་ཆེན་བདུད་ཀྱི་ནག་པོ་དང་། བྱང་ཕྱོགས་ཡེ་ཤེས་དམར་པོ་དང་། བདུད་དང་ཕྱག་མཚན་ཀླུ་བཙན་དང་། ཚོགས་བདག་རྒྱལ་པོ་སྙིང་རྗེ་དང་། ཆོས་སྐྱོང་མ་ཧཱ་ཀཱི་དང་། མ་མོ་འཇིགས་པའི་གློག་ཆེན་དང་། དགེ་བསྙེན་རྡོ་རྗེ་འཛིན་པ་དང་། དཀར་མོ་ཉི་ཟླའི་རྡོ་རྗེ་སོགས། ནང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། བདུད་ལ་ཁ་ཆུ་ཡ་ཆ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་བདུད་ནཱ་ག་ན་ཛ་དང་། གནོད་སྦྱིན་ཤན་པ་གྲི་ཐོགས་དང་། མ་མོ་སྲིན་པོ་ལྕགས་སྡེ་དང་། བཙན་པོ་ཡབ་ཡུམ་ཟུང་འབྲེལ་དང་། ལོ་བ་རི་ཏི་ཀོ་ཡ་དང་། ཚོགས་བདག་བདུད་ཀྱི་རྡོ་རྗེ། གསང་བ་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། སངས་རྒྱས་ཡ་ཆ་ར་ཧུ་ལ། དཀར་ཕྱོགས་གྲངས་ཅན་དཀར་མདོག་དང་། བདུད་ཕྱོགས་མ་ནུ་ཡ་ཀྱ་དང་། བཙན་ཕྱོགས་གྲི་གུམ་དུག་དང་། མ་ཕྱོགས་ལྕེ་སྤྱང་མདུང་འཛིན་དང་། ལྷོ་ཕྱོགས་ཀླུ་རྒྱལ་དུང་སྐྱོང་དང་། ཚོགས་ཕྱོགས་ནག་པོ་གཏད་དཀར་དང་། རྒྱ་ཕྱོགས་ལས་བྱེད་ཧ་ར། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། དབུ་ཡི་དགྲ་ལྷ་སྤྲུལ་པ་དང་། སྤོ་ལོའི་མ་མོ་སྤྲུལ་པ་དང་། ཆུ་ཟོར་དུང་ཕྱུར་སྤྲུལ་པ་དང་། མགོ་བོ་སྲིན་པོ་སྤྲུལ་པ། མཇུག་མ་མོ་རུ་སྤྲུལ་པ་དང་། ལྷ་ཡི་གཤིན་རྗེ་སྤྲུལ་པ་དང་། ལྷ་ཡི་ཀླུ་བཙན་སྤྲུལ་པ། མི་དང་ཉི་དང་ཚིག་པ་སོགས། གཟའ་བདུད་ཉིད་དུ་སྤྲུལ་པ་སོགས། སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། ས་བདག་ཧ་ཀྱི་ནག་པོ་དང་། ཀླུ་བདུད་གོ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཆོས་སྐྱོང་སྡེ་ཆེན་སྡེ་བཞི་དང་། མགོན་པོ་75་དང་། ཡུལ་གྱི་གཞི་བདག་ཐང་ར་བཅས་ལ། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་མ་མོ་ལ་སོགས་པའི། སྣང་སྲིད་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་གྱི་གཙང་མ་འདི་བཞེས་ལ། བདག་གི་འདོད་དོན་སྒྲུབ་ཏུ་གསོལ། གསེར་གྱི་གཙང་མ་སྤོས་ཀྱི་མཆོད་པ་འདི། ས་སོགས་ལྷ་དང་སྡེ་བརྒྱད་འབྱུང་པོ་དང་། གནོད་བགེགས་ལན་ཆགས་འཁོར་བའི་ལྷ་རྣམས་ལ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གཞན་ཡང་བསམ་ཡས་བ་ལང་སྤྱོད་གང་བའི། ལྷ་ཀླུ་གནོད་སྦྱིན་སྲིན་པོའི་གཟུགས་འཛིན་པ། བཀའ་ཉན་འཁོར་ཚོགས་རྒྱ་མཚོའི་ཚོགས་རྣམས་ལ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། ཆོས་འཁོར་ཁམས་གསུམ་ཀླུ་བཙན་དབང་གི་བདག། ཀརྨ་གྲུ་བཟང་རྡོ་རྗེ་འཆང་ཀུན་བཟང་། སྲས་འཁོར་360་ཚོགས་རྣམས་ལ། ཚོགས་ལ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། སྔགས་འཆང་བདག་གི་རིགས་ཀྱི་སྲུང་མའི་གཙོ། ས་ཕྱོགས་འདི་ཡི་གནས་བདག་སྲོག་བདག་དང་། ལོ་དང་ཞག་དུས་ཚེས་ལ་དབང་བའི་ལྷ། གསེར་སྐྱེམས་འདི་བཞེས་མཆོད་པའི་ཕྲིན་ལས་མཛོད། འཁོར་གསུམ་སྤེལ་བའི་ལྷ་ཚོགས་འདི་བཞེས་ལ། ཡེ་ཤེས་གནོད་སྦྱིན་སྲིན་པོའི་ཚོགས་རྣམས་ལ། བདག་གི་སེམས་དང་ལྡན་པ་འདི་བཞེས་ལ། འགལ་རྐྱེན་ཀུན་སེལ་མཐུན་རྐྱེན་མ་ལུས་སྒྲུབས། མཐུན་པའི་དངོས་གྲུབ་མ་ལུས་པ། དེང་འདིར་བདག་ལ་སྩལ་དུ་གསོལ། འཁོར་དང་ལྡན་པ་ལོངས་སྤྱོད་རྣམས། དགྱེས་པར་མཛོད་ཅིག་སྲུང་མའི་ཚོགས། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ཀྱང་། འདོད་པའི་དངོས་གྲུབ་མ་ལུས་སྩོལ། བསྟན་སྲུང་ཡིད་བཞིན་ནོར་བུ་ཁྱེད་རྣམས་མཛོད། བདག་སོགས་བསམ་དོན་འགྲུབ་པའི་གྲོགས་མཛོད་ཅིག། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟ་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གི་བདེན་པའི་སྨྲེ་སྔགས་འདི་དགོངས་ཤིག། སྲིད་ཞིའི་གདུང་འཚོབ་ཡོངས་རྫོགས་གྲུབ་པའི་སྡེ། འཛམ་གླིང་ཡངས་པའི་ཕན་བདེའི་མེ་ཏོག་རྒྱས། དེ་ཚེ་ཁྱེད་དང་། ཆོས་རྣམས་ཀྱི་བྱ་བར་ཕེབས་པ། མི་ཚེ་ལས་ངན་དྲག་པོས་ཡོངས་ནོན་པའི། དབང་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀ་ནེ་ཙོའི་མུ་གེས་འཇིགས་པ་དང་། ཞི་གནས་བདེ་དཀར་རྒྱ་མཚོ་དབུ་ཡངས་སུ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་དགྲ་སྟ་འཆི་མེད་རྒྱུན། མྱུར་དུ་འཆད་པའི་ཐུགས་རྗེ་མཐུ་དཔུང་གིས། ཉོན་མོངས་གདོན་གྱིས་ཉེན་པའི་རྣམ་དཔྱོད་ཀྱི། རང་གཞན་གཉིས་ཕུང་བསྐྱེད་པའི་སྙིང་རྗེ་ཡིས། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིང་ནས་སྙིང་དུ་བརྣག་པའི་འདོད་པའི་རིགས། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བར་མྱུར་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། དེ་བཟང་དེ་འདྲའི་མྱུར་དུ་འཆར་བར། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། རེད། ཏག་ཏག་རེད། རེད།